国一。请观赏我们的对面虚空有导师释迦世尊，世尊两旁是持世还有文殊等八大随佛师围绕。在他们的下方，请观赏我们最主要的修心教授是自他换。自他换出自于寂天菩萨的落行论，因此我们观赏寂天菩萨。寂天菩萨的四周是龙树还有无著等二乘六庄严或是17大班智达等印度的传承祖师围绕。在他们的下方，请观赏宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。在他们的下方，请观赏尊者。尊者的四周是一切和我们具法缘的上师围绕。请观赏，他们都是真正的佛。他们能够成佛的原因，就是因为修学了成佛的方便、灭谛以及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，都是我们皈依的助伴。在了解三宝之后，我们就赤诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱，我们是为了一切有情都能够承办佛果位，然后为此而皈依。དོ་ཤོག་ཨོ་ལགས་སོ། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་གསུངས་རོགས། 观修完皈依之后，接下来我们就观修发心。发心就是生起为利有情愿成佛的菩提心。我们最主要是要去思维为什么要发起菩提心。就可以从五个部分来做思维。第一个，为什么要成办一切有情的安乐？就可以分为三个理由。第一个理由就是因为轮回没有开始的缘故，所以一切有情在过去世都曾经当过我们的母亲。在当我母亲的时候，就如同今世的母亲一般，放弃一切的身财受用，照顾呵护着我们，所以由此而对一切有情生起念恩以及报恩的心。报恩最好的方式就是成办一切有情的利乐。第二个理由，因为我是希求离苦得乐，我并不想要生老病死以及三苦的痛苦，一切有情也和我一样是希求离苦得乐，所以为此我要成办一切有情的安乐。第三个理由，我们所有的苦乐都观待于他人，为了使自己以及他人都能够获得究竟的利乐，所以为此我要成办一切有情的安乐。第二个部分思维到说，虽然我想要成办一切有情的安乐，但是我是否具备这样子的能力？那会发现说，其实自己并不具备这样子的能力，因为要究竟利益安乐一切有情，需要了解他们的根器、胜解及希愿。第三个部分思维，谁才具备这样子的功德？唯有二资粮圆满的佛才具备这样子的功德，因为佛陀二障已断，而且圆满一切的断证功德，所以能够如实了知一切有情的根器、胜解及希愿。第四个部分思维说，既然只有佛具备这样子的功德，那我是否能够成佛呢？我能够成佛，最主要理由就是因为心自性光明足够这些课程。要断除心智上的垢染，唯有透过通达空性的智慧。要有通达空性的智慧，断除二障，一定要有菩提心作为依靠。所以为此，我要发起菩提心。第五个部分，我如何正修菩提心？就是在我一天20-60中，一切的行住坐卧，乃至一呼一吸之间，所有无记的这些行为，我都祈愿一切有情从现在开始成办佛位，一切有情从现在开始累积成佛的因。我从现在开始要速速成办佛位，我从现在开始要累积成佛的因，请做如是思维。ཐོབ་པར་ཤོག་ཨོ་ཡ། ད་དེ་ནས་སྟོང་པ་ཉིད་སྒོམ་པ་དེ་གསུང་རོགས་གནང་། 接下来我们观修空性，在思维空性的时候呢，首先思维有为法呢，都是观待因果缘起。就像是我们遭遇到无法忍受的痛苦，或者说遇到无法医治的疾病的时候呢，然后思维到说一切呢都是由观待因缘而生，它并不是无因无缘而产生的。那在观待四摄处以及支分的缘起呢，就思维到说呢，我呢，也就是补特伽罗是观待的我的蕴体，我的四摄处蕴体而有。那在思维到心的习气醒觉，还有能诠身以及分别心而安立的缘起的时候呢，就思维到一切的悦意境以及不悦意境呢，它虽然是非自方成立，但是呢，我们在显现的时候呢，显现它为自方成立，而且呢，执持呢，它是自方成立，所以由此呢，而生起了贪心以及嗔心。那同样的呢，我们在思维到观待心的习气醒觉的时候呢，也是一样。悦意境和不悦意境呢，它并不是外境成立，那不过呢，是由我的心的习气醒觉而去安立。那透过这些方式呢，去思维到说，一切法呢，虽然名言有，但是没有不观待任何因缘、四摄处、心的习气醒觉、支分、能诠身以及分别心而安立的自方成立。所以呢，诸法唯由分别心所安立。那请以这样的角度来做思维。ཨོ་ཡ། ད་དེ་ནས་སྡོམ་པ་བཟུང་བ་དེ་གསུང་རོགས་གནང་། 接下来我们一起受持菩萨戒。在受持菩萨戒之前，如同刚才观修皈依一样，我们观想我们的对面虚空有我们的具恩根本上师以及一切的诸佛菩萨，祈请他们能够倾听我、忆念我，如同过去往昔诸如来发起菩提心，修学菩萨行。今天为了利益一切有情的缘故，我要在你们的面前来受持菩萨戒。那第三遍念到一如次第能修学的时候呢，请观想我们心续当中生起清净圆满的菩萨戒，也就是获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 一如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 一如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 一如次第能修学。 འོ་ལགས་སོ། ད་དེ་རྗེས་དུ་སོང་ལ། 接下来的偈颂就是要思维生起欢喜及随喜的心，因为今天呢，我能够观修皈依、发心、空性以及受持菩萨戒，所以在我心续当中种下一个非常殊胜的习气。那因为这个殊胜的习气呢，在我今生的后半生，或者是将来的某一世，我可能会值遇大乘善知识，或者说对于菩萨行听闻忆念，以此作为因缘，让我心续当中未生起的菩提心生起，已生起的不断的增长。那因为受持了菩萨学处的缘故，所以我的所行要符顺于菩萨律仪，就是尽我的身不去伤害任何一个有情，尽我的语不去讲述他人的过失，尽我的意不去观察他人的过错。总之，尽我身语意的能力，利益一切的有情，尽我身语意的能力，不去伤害任何一个有情。假使有所违犯，我们就至诚的忏悔。忏悔之后呢，立下一个不再造作的防护心。 དེང་འདིར་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 མི་སངས་རྒྱས་རིགས་སུ་སྐྱེ། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今。 རིགས་དང་མཐུན་པའི་ལས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་ལྡན་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。ཨོ་ཡ་ཆེ། སྐུ་ཡི་ཧྲེང་ཧྲི་སྐུ་ཡི་ཧྥོ། སྐུ་ཡི་ཧྥ་སྐུ་ཡི་ཙན། སྐུ་ཡི་ཧྲེང་ཧྲི་སྐུ་ཡི་ཧྥོ། སྐུ་ཡི་ཧྥ་སྐུ་ཡི་ཙན། སྐུ་ཡི་ཧྲེང་ཧྲི་སྐུ་ཡི་ཧྥོ། སྐུ་ཡི་ཧྥ་སྐུ་ཡི་ཙན། 诸佛珍法兴盛三宝尊。从今直至菩提永不移。我以所修说法诸资粮。为利有情故愿大觉成。诸佛珍法兴盛三宝尊。从今直至菩提永不移。我以所修说法诸资粮。为利有情故愿大觉成。诸佛珍法兴盛三宝尊。从今直至菩提永不移。我以所修说法诸资粮。为利有情故愿大觉成。 ཤོག། ཡ་ལགས་སོ་ད། ཡ་ད། ད་ང་ཚོ་དྲི་བ་དོན་ཚན་དེ་བྱས་ད་ཁྱེད་རང་ཚོ། ཨོ་ཡ་སྟབས་བདེ་པོ་ཡོད་ན། 大家如果方便的话，可以把视讯镜头打开。 ཨོ་ཡ། ཨོ་ཡ། ད་དེ་རེད། ད་ང་ཚོ་ད་ལྟ་སྐབས་སུ་བབ་པ་འགྲེལ་བ་དོན་གསལ་ཟེར་ཡ་དེ་རེད། རེད་བ། འགྲེལ་བ་དོན་གསལ་ཟེར་ཡ་དེ་རེད། ད་འགྲེལ་བ་དོན་གསལ། ད་འགྲེལ་བ་དོན་གསལ་གྱི་སྐབས་དེར་བབ་པ། ཨོ་ཡ། ད་སྐབས་སུ་བབ་པ་དེ་ལ་ཡ། ཨོ་ཡ། ད་མཚམས་དེ་ག་པར་སླེབས་པ་རེད་ཟེར་ན། ད་ད་ལྟ་སྐབས་སུ་བབ་པ་ད་ལྟ་ག་རེ་འགྲོ་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། ཨ་ནི་མངོན་རྟོགས་རྒྱན་ད་ལྟ་སྐབས་སུ་བབ་པ། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཀྱིས་ཨ་ནི་ཐོག་མར་བསྟན་བཅོས་མཛད་པའི་གི་བསྟན་བཅོས་མངོན་པར་རྟོགས་པ་རྒྱན་མཛད་པའི་གི་དབུ་ལ་ཨ་ནི་ག་རེ་མཛད་པ་རེད་ཟེར་ན། ཨ་ནི་མཆོད་བརྗོད་མཛད་པ་རེད། ད་མཆོད་བརྗོད་མཛད་ཡ་དེ་མཆོད་བརྗོད་ག་རེ་མཛད་པ་རེད་ཟེར་ལབ་པ་ཡིན། མཆོད་བརྗོད་མཛད་པ་རེད། ད་མཆོད་བརྗོད་ཀྱི་གཞུང་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པ་ཅན་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་བསྐྱེད་ནས་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ལ། ཨ་ནི་ཅིག་སྐབས་འདིར་བབ་པ་སྐབས་སུ་བབ་པ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་ཡང་མཆོད་བརྗོད་ཀྱི་གཞུང་། འོ་ད་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་གཞུང་དེ་རེད། ད་མཆོད་བརྗོད་ཀྱི་འོ་ད་འདུག་སེ་རེད། ལགས་སོ། 那我们今天呢要讲述的呢，就是现观名义释。那我们之前呢，就是讲到说，慈氏菩萨呢，也是弥勒菩萨，他在造《现观庄严论》呢，在讲到八事之前呢，那他先造了这个归敬颂。那归敬颂的这个文字呢，就是求疾声闻由遍至，引导令趣最寂灭，诸热劳役众生者，道智令成世间利。诸佛由具总相智，宣此种种众相法。俱为声闻菩萨佛，是圣众母我敬礼。那这一个偈颂呢，最主要呢，就是慈氏菩萨呢，他在造《现观庄严论》之前呢，那先造的这个归敬颂。 ཨོ་རིན་ཆེན་ཁ་བ་ཆེན་པོ། རྗེ་བཙུན་བྱམས་པ་མགོན་པོས་ཀྱིས་ཨ་ནི་ཨོ་ཡ་མངོན་རྟོགས་རྒྱན་གྱི་དབུ་ལ་ཡང་མཆོད་བརྗོད་མཛད་པ་རེད། མཆོད་བརྗོད་མཛད་པ་ཡིན་ན་སྐབས་སུ་བབ་པ་མཆོད་བརྗོད་མཛད་པ་པོ་དེ་སུ་རེད་ཟེར་ལབ་པ་ཡིན་ན། མཆོད་བརྗོད་མཛད་པ་པོ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རེད། འོ་ན་སུ་ལ་མཆོད་པ་བརྗོད་པ་རེད་ཟེར་ན། ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད། ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་ཟེར་དུས་མཁྱེན་པ་གསུམ། མཁྱེན་པ་གསུམ་ཟེར་དུས་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ལ་ཡ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན་མཁྱེན་པ་གསུམ་ཟེར་གྱི་རེད། ཡུམ་ཨོ་ད་དེ་ལ་ཡ་ཡུམ་མཁྱེན་པ་གསུམ་ཟེར་གྱི་རེད། མཁྱེན་པ་གསུམ་ཟེར་གྱི་རེད། ཡུམ་མཁྱེན་པ་གསུམ་ཟེར་གྱི་རེད། དོན་དག་གཅིག་པ་རེད། 那所以呢，我们就讲到说，一开始呢，慈氏菩萨在造《现光庄严论》的时候呢，先造了归敬颂。所以归敬颂的造者是谁呢？造者呢，就是至尊慈氏。那他所归敬的对象呢，就是我们讲的三智佛母。那三智呢，指的就是机智、道智，还有一切遍智，或者说相智、道智，还有一切遍智。那这三智呢，我们有时候会讲说是三智，或者说呢，讲到三智佛母。 དེ་རེད། ད་ཡུམ་མཁྱེན་པ་གསུམ་ཟེར་གྱི་རེད། ད་ཡུམ་མཁྱེན་པ་གསུམ་ཟེར་ཡ་དེ་ལ་ཡུམ་མཁྱེན་པ་གསུམ་ཟེར་ཡ་དེ་ཡུམ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོ་ག་རེ་དཔེར་ན་མ་ལ་བརྟེན་ནས་ཕ་ལ་བརྟེན་ནས་ཨ་ནི་བུ་སྐྱེ་བ་བྱེད་ཀྱི་རེད་བ། མ་ལ་བརྟེན་ནས་བུ་སྐྱེ་བ་བྱེད་ཀྱི་རེད་བ། བུ་སྐྱེ་བ་བྱེད་དུས་མ་ལ་ག་རེ་ཟེར་གྱི་རེད། ཡུམ་ཟེར་གྱི་རེད་བ། བྱས་ཙང་སྲས་སྐྱེས་པ་བྱས་ནས་སྲས་བུ་བུ་མོ་ག་རེ་ཡིན་ན་འདི་སྐྱེས་པའི་ཆ་ནས་ཁོ་ལ་ཡུམ་ཟེར་ལབ་ཀྱི་རེད་བ། དེ་ནང་བཞིན་ཨོ་དེ་ནང་བཞིན་སྐྱེད་བྱེད་སྐྱེད་བྱ་སྐྱེད་བྱེད་ཀྱི་ཆ་ནས་ཁོ་ལ་ཡུམ་ཟེར་ལབ་པ་རེད། འོ་ན་སྐྱེད་བྱ་སྐྱེད་བྱེད་ཀྱི་ཆ་ནས་ཡུམ་ཟེར་ནས་ག་རེ་བྱས་ནས་བཞག་པ་རེད་ཟེར་ན། གཞི་ཤེས་ལ་ཡུམ་ཟེར་ཡ་དང་ལམ་ཤེས་ལ་ཡུམ། རྣམ་མཁྱེན་ལ་ཡུམ་ཟེར་ཡ་དེ་དོན་དག་ཁ་ཁ་རེད། དཔེར་ན་སྲས་འཕགས་པ་བཞི། ཡུམ་ཡིན་ན་ཁོ་ལ་སྲས་ཡོད་དགོས་རེད་བ། སྲས་འཕགས་པ་བཞི་དེ་ག་རེ་རེད་ཟེར་ན། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། ཨ་ནི་ཡ་ནི་རྣམ་མཁྱེན་ག་ས་སངས་རྒྱས་འཕགས་པ། དེ་བཞི་དེ་རེད། སྲས་འཕགས་པ་བཞི། ཡུམ་མཁྱེན་པ་གསུམ། ད་འདུག་སེ་སྦྱར་དགོས་རེད། ཨེ་སོང་ཨ། མཉམ་དུ་སྦྱར་དགོས་རེད། སྲས་འཕགས་པ་བཞི་ལ་བཞི་པོ་དེ་གང་ལ་བརྟེན་ནས་སྐྱེས་པ་རེད་ཟེར་ན། ཡུམ་མཁྱེན་པ་གསུམ་ལ་བརྟེན་ནས་སྐྱེས་པ་རེད། དེ་ཡིན་ཙང་ཁོ་ལ་ཡུམ་ཟེར་ལབ་ཀྱི་ཡོད། སྲས་འཕགས་པ་བཞི་དེ་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། 那为什么要把它称之为叫做三智佛母？那其实在藏文里面，它就是讲说三智母。那为什么要讲到说母亲呢？那就像说小孩子呢，他是因为依着父母亲呢，他才能够生出来嘛。那同样呢，就是哦，无论说生出来的呢是小孩，或者是男生，或者是女生呢，那都是依靠着这个母亲而出生。所以呢，会把它称之为叫做三智母的原因呢，就是因为说，透过他们呢，能够生出就是四种圣者。那四种圣者呢，就是声闻圣者、独觉圣者、菩萨圣者，还有佛圣者。所以呢，三智呢，它每一个称为母的这个原因呢，称为母亲的这个原因呢，都是不一样的。རིན་པོ་ཆེ་ཁ་པར་ཕྱིན་འདུག་ཡང་འདི། སྲས་འཕགས་པ་བཞི་པོ་འདི། སྲས་ཟེར་དུས་ང་ཚོ་སྤུ་གུ་ལ་ཟེར་གྱི་ཡོད་རེད་བ། ད་སྐྱེད་དང་སྐྱེད་བྱ་དང་སྐྱེད་བྱེད་ལ་གོ་དགོས་རེད། ད་དཔེར་ན་སྐྱེད་བྱ་སྐྱེད་བྱེད། ཡུམ་དང་སྲས་ནི་སྐྱེད་བྱ་སྐྱེད་བྱེད་ལ་གོ་བར་བྱའོ་ཟེར་ལབ་རེད། ད་ཡུམ་དང་སྲས་ཟེར་ཡ་འདི། སྲས་འཕགས་པ་བཞི་པོ་འདི་ཨ་ནི་སྐྱེད་བྱ་ལ་བཞག་ད་སྐྱེད་བྱེད་འདི་ཡུམ་མཁྱེན་པ་གསུམ་ལ་བཞག་ད་ཡུམ་མཁྱེན་པ་གསུམ་ལ་བརྟེན་ནས་ག་འདྲས་སེ་བྱ་དགོས་རེད་ཟེར་ན། ཉན་རང་། ད་འདི་ལྟ་ཞོག་ཉི་མའི་རྩིས་དཔོན་ཁ་ནའོ། ཉན་ཐོས་འཕགས་པ་རང་རྒྱལ། དང་པོ་དེ་ཉན་ཐོས་འཕགས་པ་ཡིན་ད། གཉིས་པ་དེ་རང་རྒྱལ་འཕགས་པ་རེད། གསུམ་པ་དེ་བྱང་སེམས་འཕགས་པ་རེད། བཞི་པ་དེ་སངས་རྒྱས་འཕགས་པ་རེད། ཡིན་ད། འོ་དེ་རེད། 那所以呢，就是会把三智呢跟四圣众呢，就是为什么三智会称为是四圣众的这个母亲呢？最主要就是因为他们具有能生和所生的这个关系。那能生呢，也就是三智；那所生呢，就是四圣众。那所以呢，我们在讲到说四圣众的时候呢，那就看仁波切的手指头，就是四根手指的头那个呢，那食指呢就是声闻圣者，中指就是独觉圣者，无名指呢就是菩萨圣者，那小指呢就是佛圣者。 ད་འདི་གསུམ་གྱི་ནང་ནས་དང་པོ་གཞི་ཤེས་རེད། གཉིས་པ་ལམ་ཤེས་རེད། གསུམ་པ་གཞི་ཤེས་རེད། ཁ་ཚ་གསུམ་པ་རྣམ་མཁྱེན་རེད། 那三根手指头那边呢，那食指呢代表的呢就是机智或者说相智，那中指呢代表的是道智，那无名指呢代表的是一切遍智。 OK吗？OK吗？OK不OK？OK。哦，这个OK，这个OK，都OK吗？OK，哦，对，这个是什么？ 声闻。 声闻圣者。 独觉。 第二个啊？ 独觉圣者。 独觉。菩萨。 菩萨圣者。 佛。 佛圣者。 哦，佛圣者。但是བྱང་ཆུབ་སེམས་དཔའ་གཅིག་པོ་ལ་རྒྱུ་མ་རེད། 菩萨不是只有菩萨，菩萨圣者，对。对，菩萨圣者一定讲，是不是？小圣者、独觉圣者，啊，那，菩萨圣者、佛陀圣者，对。哦，佛陀跟佛陀圣者一样，同义。佛陀一定是佛陀圣者，圣者一定是佛陀。但是菩萨不一定是菩萨圣者，菩萨圣者一定是菩萨。对，所以就这个是三句型，三句型，对，对，对。好，那OK吗？哦，那然后就第一个是什么？ 一切智，机智。 然后第二个是？ 道智。 第三个是？ 一切相智。 对，那但我们这边呢，ད་ག་རེ་ང་ཚོ་ད་ལྟ་འདི་ཨ་ནི་小圣者、独觉圣者རེད་བ། དེ་གཉིས་གཉིས་པོ་དེ་ལ་སྲས་ཟེར་ལབ་རེད། བསྐྱེད་བྱ་ཟེར་ལབ་རེད། ད་ག་རེ་ལ་བརྟེན་ནས་སྐྱེ་བ་རེད་ཟེར་ན་གཞི་ཤེས་ལ་བརྟེན་ནས་སྐྱེ་བ་རེད། ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་པོ་དེ་གཞི་ཤེས་ཀྱི་སྲས་རེད། ཁོ་གཉིས་གཉིས་ཀྱི་ཡུམ་ག་རེ་རེད་ཟེར་ལབ་ན་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱི་ཡུམ་ག་རེ་ཟེར་ན། གཞི་ཤེས་རེད་ལ། ག་རེ་བྱས་ནས་གཞི་ཤེས་རེད་ལབ་ན། ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱིས་ཉན་ཐོས་འཕགས་པས་ཀྱི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་གཞི་ཤེས་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། ཐབས་གཞི་ཤེས་ལ་བརྟེན་ནས། རང་རྒྱལ་འཕགས་པ་གིས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་ཡང་ཨ་ནི་གཞི་ཤེས་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་གཞི་ཤེས་དེ་ཨ་ནི་ཡུམ་གཞི་ཤེས་དང་གཞི་ཤེས་དེ་སྲས་ལ་ཨ་ནི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་བཞག་པ་རེད། དེ་རེད། 那所以我们讲到说呢，三智呢是能生嘛，那四圣众呢是所生。那所以呢，就是我们讲到说机智或者说相智呢，那它能生的呢，它是生哪些圣众呢？它所生的呢，就是声闻圣者还有独觉圣者。因为呢，声闻呢，他要获得声闻阿罗汉呢，他一定要依着这个机智呢，他才能够获得。同样呢，独觉呢，要获得独觉阿罗汉呢，他也要依着机智呢，他才能够获得独觉阿罗汉，所以他能够获得果位的方便呢，是机智，所以才说声闻圣者还有独觉圣者呢，他们的母呢，指的就是指机智。 ཨོ་དེ་རེད། དེ་སོང་ག་རེ་བྱས་ནས་ཟེར་ན་གཞི་ཤེས་ལ་བརྟེན་ནས་ཉན་རང་འཕགས་པ་གིས་གཞི་ཤེས་ལ་བརྟེན་ནས་ཉན་རང་འཕགས་པ་དགྲ་བཅོམ་པའི་འབྲས་བུ་ཐོབ་པ་བྱེད་ཀྱི་ཡོད་རེད། ཉན་རང་འཕགས་པས་ཀྱི་དགྲ་བཅོམ་པའི་འབྲས་བུ་ཐོབ་པ་བྱེད་ཡ་དེ་གཞི་ཤེས་ལ་བརྟེན་ནས་ཐོབ་པ་བྱེད་ཀྱི་ཡོད་པ་ཡིན་ཙང་ཉན་རང་འཕགས་པ་དེ་གཞི་ཤེས་ཀྱི་སྲས་རེད་ལབ་དགོས་རེད། 那也就是说，为什么呢？就是他们会称声闻跟独觉圣者呢，会称为是机智的这个子呢？因为最主要呢，就是声闻圣者还有缘觉圣者呢，他是要最主要是依靠着机智才能够获得阿罗汉果位的缘故呢，所以把它说是机智的子。 དེ་རེད། ད་འོ་ན་དེ་འདྲའི་གི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་གཞི་ཤེས་ལ་བརྟེན་ནས་ཐོབ་པ་ཡིན་ན། ཨ་ནི་གཞི་ཤེས་ལ་བརྟེན་ནས་ཐོབ་ཡ་གི་གཞི་ཤེས་དེ་ག་རེ་བཞག་དགོས་རེད་ཟེར་ལབ་རེད་བ། འོ་ད་དེ་གཞི་ཤེས་དེ་ཞོག་ཟེར་ན་ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ། བདེན་བཞི་མི་རྟག་པ་མངོན་སུམ་དུ་རྟོགས་པའི་མཁྱེན་པ། འོ་ད་དེ་གཞི་ཤེས་བཞག་དགོས་རེད། ཞེས་སོང་། བྱས་ཙང་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་གཞི་ཤེས་ལ་བརྟེན་ནས་ཐོབ་ཡ་དེ་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ལ་བརྟེན་ནས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་བྱས་པ་ཡིན་ཙང་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱིས་གཞི་ཤེས་ལ་བརྟེན་ནས་ཐོབ། གཞི་ཤེས་དེ་ཞོག་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་བཞག་དགོས་རེད། ཨ་ནི་གཉིས་སྟོང་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་བཞག་དགོས་རེད། 那就讲到说，就是声闻圣者还有独觉圣者呢，他们最主要是依着机智呢，才能够获得阿罗汉的果位嘛。那他们所依的机智呢，该如何安立呢？那就是呢，现前通达无我的这个智慧，现前通达补特伽罗无我的智慧，或者说现前通达无常的智慧，或者说呢，现前通达二空的智慧呢，就是这里所讲的这个机智，也就是声闻圣者或者是独觉圣者呢，他要依靠的这个机智呢，他才能够获得阿罗汉的果位。 དེ་རེད། ད་ 第一，小善智、独觉善智已经过去嘛，那就第三个嘛。哦，对，那就菩萨善智。ད་菩萨善智དེ། 菩萨善智དེ་ག་རེ་ལ་བརྟེན་ནས་ཡོད་པ་རེད་ཟེར་ན། ཐབས་ལམ་ཤེས་གོམས་པ་ལ་བརྟེན་ནས། ཨ་ནི་བྱང་སེམས་འཕགས་པ་དེ་གིས། བྱང་སེམས་འཕགས་པས་ཀྱིས་རིགས་ཅན་གསུམ་གྱི་དོན་བྱེད་པ། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་མཁན་དེ་བྱང་སེམས་འཕགས་པས་ཀྱིས་བྱེད་ཀྱི་ཡོད་རེད། བྱང་སེམས་འཕགས་པས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་ཀྱི་ཡོད་ན། འདི་གི་ཐབས་ག་རེ་ལ་བརྟེན་ནས་བྱས་པ་རེད་ཟེར་ན། ལམ་ཤེས་ལ་བརྟེན་ནས་བྱས་པ་རེད། བྱས་ཙང་ལམ་ཤེས་འདི་གི་ཡུམ་དང་དེ་ལ་བརྟེན་ནས་ལམ་ཤེས་ཀྱི་སྲས་དེ་བྱང་སེམས་འཕགས་པ་བཞག་པ་རེད། 那在了解了声闻圣众还有独觉圣者之后呢，那接下来就是讲说菩萨圣者。那菩萨圣者呢，他是道智的这个子，为什么呢？就是因为菩萨圣者呢，他最主要呢，就是要依靠着道智呢，那他才能够去承办三乘种性有情的这个安乐，或者说承办一切有情的这个利益。所以呢，菩萨呢，他去承办三乘种性的有情的利益，或者说承办一切有情的这个利益呢，他最主要依靠的方便呢，就是依靠着道智。 ལམ་ཤེས་ཀྱི་སྲས་དེ་སུ་བཞག་ཟེར་ན་བྱང་སེམས་འཕགས་པ་བཞག་བྱང་སེམས་འཕགས་པའི་གི་ཡུམ་ག་རེ་བཞག་ཟེར་ན་ལམ་ཤེས་བཞག་པ་རེད། དེ་ལྟར་ཡུམ་དང་སྲས་གཉིས་ཏག་ཏག་སྦྱར་སོང་ང་། 所以呢，我们讲到说，那道智的子呢是谁？道智的子呢，就是菩萨圣者。那菩萨圣者的母呢，又是谁呢？就是道智。 དེ་ད་ག་རེ་ལ། ཨོ་སྙན་གྲགས་ལགས། ཨོ་རིན་པོ་ཆེ། ག་རེ་བྱས་ཡིན་ན། གོ་གི་འདུག་གོ་གི་འདུག། སྐར་མ་གཅིག་ཞུ་ཨ། ལགས་སོ། ད་ཡང་ལས། ཨོ་སྙན་གྲགས་ལགས་གསན་གྱི་འདུག་པས། གོ་གི་འདུག་གོ་གི་འདུག་རིན་པོ་ཆེ། 你们看到吗？OK吗？OK། ག་རེ་བྱེད་ཨ། ག་འདི། སྐར་མ་གཅིག་ཨ། དེ་ཡ། དེ་ཡིན་ས་རེད་པ། ཨོ་ལགས་སོ། སྙན་གྲགས་ལགས་འགྲིག་གི་འདུག་པས། ཨོ་རིན་པོ་ཆེ་འགྲིག་གི་འདུག་འགྲིག་གི་འདུག། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ད་དེ་རེད། ད་最后是什么？我没有听到。ད་ག་རེ་ལྷག་སོང་། སྲས་བཞི་གི་ནང་ནས་ག་རེ་ལྷག་སོང་། 那四圣众里面剩下哪一个？ 佛陀。 对，佛陀善智。ད་佛陀善智། ད་佛陀善智དེ་最后དེ་རེད་བ། ད་འདི་གི་ཡུམ་ག་རེ་རེད་ཟེར་ན། ད་ཁོ་རྣམ་མཁྱེན་འདི་རེད་ཟེར་གོ་རེད། རྣམ་མཁྱེན། རྣམ་མཁྱེན་འདི་ད། 对不起啊，这个是། རྣམ་མཁྱེན་འདི་རེད། ད་རྣམ་མཁྱེན་འདི་སངས་རྒྱས་འཕགས་པའི་གི་ཡུམ་ཡིན་སྟངས་ག་འདྲ་རེད་ཟེར་ན། སངས་རྒྱས་འཕགས་པ་འདི་རྣམ་མཁྱེན་གྱི་སྲས། སངས་རྒྱས་འཕགས་པ་དེ་རྣམ་མཁྱེན་གྱི་སྲས་དང་། སངས་རྒྱས་འཕགས་པ་དེ་རྣམ་མཁྱེན་གྱི་སྲས་དང་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་གི་ཡུམ་རེད། ད་ཡུམ་ག་འདྲ་རེད་ཟེར་ན་ཁོ་གཉིས་སྐྱེད་བྱ་སྐྱེད་བྱེད་རེད་ལབ་པ་རེད་བ། ག་འདྲས་སྐྱེད་བྱ་སྐྱེད་བྱེད་རེད་ལབ་པ་ཡིན་ན། སངས་རྒྱས་རྣམ་མཁྱེན་དང་སྤྱིར་བཏང་བྱས་ན་རྣམ་མཁྱེན་དང་སངས་རྒྱས་འཕགས་པ་གཉིས་དུས་མཉམ་རེད། སངས་རྒྱས་པ་དང་རྣམ་མཁྱེན་རྒྱུད་ལ་སྐྱེས་པ་དུས་མཉམ་རེད། དེ་ད་ལྟ་སྐྱེད་ལ་སྐྱེས་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། རྣམ་མཁྱེན་ལ་བརྟེན་ནས་བདག་རྐྱེན་སངས་རྒྱས་འཕགས་པའི་གི་ཆོས་འཁོར་བསྐོར་བ་བྱེད་ཀྱི་ཡོད་རེད་བ། ང་ཚོ་ཆོས་འཁོར་བསྐོར་བ་བྱེད་ཀྱི་ཡོད་རེད། འཁོར་ལོ་བར་ཐ་གསུམ་ཆོས་འཁོར་བསྐོར་བ་བྱེད་ཀྱི་ཡོད་རེད་བ། སངས་རྒྱས་འཕགས་པའི་གི་ཆོས་འཁོར་བསྐོར་བའི་གི་བདག་རྐྱེན་དེ་ག་རེ་རེད་ཟེར་ན་རྒྱུ་དེ་རྣམ་མཁྱེན་རེད། སངས་རྒྱས་པ་ཙམ་གྱིས་ཆོས་འཁོར་བསྐོར་བའི་ཁྱབ་པ་ཡོད་མ་རེད། ཆོས་འཁོར་བསྐོར་ནུས་ཀྱི་ཡོད་མ་རེད། བྱས་ཙང་ཆོས་འཁོར་བསྐོར་བའི་གི་ནུས་པ་དེ་རྣམ་མཁྱེན་གྱི་བདག་རྐྱེན་རྣམ་མཁྱེན་ལ་བརྟེན་ནས་ཐབས་རྣམ་མཁྱེན་ལ་བརྟེན་ནས་ཨ་ནི་སངས་རྒྱས་འཕགས་པའི་གི་ཆོས་འཁོར་བསྐོར་བ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་རྣམ་མཁྱེན་དེ་ཡུམ། སངས་རྒྱས་འཕགས་པ་དེ་སྲས་བཞག་པ་རེད་ཟེར་གྱི་ཡོད་རེད། 那最后呢，就是四圣众里面呢，就剩下佛圣者。那佛圣者的母呢，就是指这个一切遍智。那一切遍智的子呢，指的就是指佛圣者。那这两者呢，就是我们说他们是母子的关系呢，是能生所生。但是我们知道说，一般呢，佛陀跟一切遍智呢，它是同时成办的嘛，就是你什么时候成佛，你心续在中才会有一切遍智。那这个能生所生的关系呢，是如何呢？也就是说，成佛以后呢，那佛陀他最主要的利众事业呢，就是转法轮。那佛陀要转法轮呢，就是因为我们知道说成佛呢不一定会转法轮，那成佛呢要转法轮呢，一定要透过他的增上缘，所以他要依着呢，就是增上缘一切遍智呢，才能够转法轮的缘故呢，所以说一切遍智呢是母，然后佛圣者呢是子的原因。 ཨོ་དེ། དེ་ལྟར་ད་སྲས་འཕགས་པ་བཞི་དང་ཡུམ་མཁྱེན་པ་གསུམ་ཟེར་ལབ་དུས་བྱས་ཙང་ད་ལྟ་སྐབས་སུ་བབ་པ་ཨ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་གཞུང་འདི་གིས་མཆོད་པ་སུ་ལ་བརྗོད་པ་རེད་ཟེར་ན་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད་ཟེར་ནས་ཡུམ་ལབ་དགོས་པའི་རྒྱུ་མཚན་དེ་དེ་རེད། 所以呢，才会讲到说，在归敬颂里面呢，它最主要归敬的呢，就是三智佛母或三智母，那以及四圣众。那最主要原因呢，就是因为四圣众呢，好，要承办他的这个果位的时候呢，那是要依靠着就是三智佛母的缘故呢，所以才把三智呢称为母。 དཔེར་ན། 我举例来哦，我比如说，就像ང་ཚོའི་心经，佛母心经ཟེར་ལབ་ཀྱི་འདུག 佛母心经རེད་པས། ནམ་རྒྱུན། 是。 对，佛母心经的是佛母，为什么佛母？其实དུས་གསུམ་གྱི་སངས་རྒྱས་ཐམས་ཅད་ཤེར་ཕྱིན་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་པ་ཡིན་པ་ཡིན་ཙང་佛母心经ཟེར་ལབ་པ་རེད། 所以我们在讲到说心经的时候呢，那心经的就是全名呢，我们会说是佛母般若波罗蜜多心经嘛。那为什么要安立为佛母呢？因为诸佛呢都是透过修习般若波罗蜜多呢，才能够成佛的缘故呢，所以把般若波罗蜜多称之为叫做佛母。 对，འོ་དེ་རེད། ད་རིགས་པའི་འགྲོ་སྟངས་འདྲ་བོ་འདྲ་བ་རེད། འོ་དེ་རེད། 所以从理路上来说呢，就是他们的理路是类似相似的这个理路。 འོ་དེ་རེད། ད་དེ་འདྲ་ཡིན་དུས་ཡུམ་མཁྱེན་པ་གསུམ་ལ་ད་ཡང་མཆོད་པ་བརྗོད་པ་ཡིན་ན་ཟེར་གོ། ད་གལ་སྲིད་ད་འཕགས་པ་རྗེ་བཙུན་བྱམས་པ་མགོན་པོ་ལ་ད་དཔེར་ན་སློབ་དཔོན་སེང་གེ་བཟང་པོ་ལ་དྲི་བ་སླེབས་ཡོད་རེད། སློབ་དཔོན་སེང་གེ་བཟང་པོ་གིས་སློབ་དཔོན་སེང་གེ་བཟང་པོ་ལ་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ཁ་སང་མཚམས་འདི་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་ཟེར་ཡ་དེ་རེད་བ། བྱས་ཙང་ད་དེའི་སྐབས་སུ་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སློབ་དཔོན་སེང་གེ་བཟང་པོ་ལ་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་གི་མངོན་རྟོགས་རྒྱན་གྱི་མགོ་ལ་ཡང་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཀྱི་འདུག་བ། མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པ་བརྗོད་པ་རེད་ཟེར་ནས། ད་སློབ་དཔོན་སེང་གེ་བཟང་པོ་ལ་དྲི་བ་དྲིས་དུས་སློབ་དཔོན་སེང་གེ་བཟང་པོ་གིས་ལན་བརྒྱབ་ཡོང་དུས་ག་རེ་བརྒྱབ་པ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་མངོན་རྟོགས་རྒྱན་གྱི་མགོ་ལ་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡ་གི་དགོས་པ་ག་རེ་རེད་ཟེར་དུས་དགོས་པ་འདི་རེད་ཟེར་ནས་སློབ་དཔོན་སེང་གེ་བཟང་པོ་གསུངས་ཡོང་གི་རེད། དེ་ཡིན་དུས་འཕགས་པ་བྱམས་པ་ཟེར་དེ་ནས་མར་དགོས་པ་མར་ཅིག་གསུངས་ཡོང་གི་ཡོད་རེད། 那接下来呢，我们了解了归敬颂的内容之后呢，我们就回到就是名义释。那看到名义释的第三页，那我们上次是讲到名义释第三页的，就是第二段这边嘛，就是圣者慈氏显己随顺诸圣士所行故。那这边呢，就是为什么会有这一段呢？就是有人就是问师子贤论师说，哦，为什么呢？就是至尊慈氏呢，他要归敬三智，他归敬三智的目的呢是为什么？就是有人这样问师子贤论师，所以师子贤论师呢，他就要去回复说，哦，为什么呢？至尊慈氏呢，他要归敬三智的目的呢在哪里？所以才讲到说圣者慈氏。 འོ་དེ་རེད། ད་འོ་དེ་རེད། ད་དེ་ལ་ཡང་ངས་མར་བགོ་བཤའ་རྒྱག་གི་ཡིན་ད། ད་འཕགས་པ་ཡང་རྗེ་བཙུན་བྱམས་པ་མགོན་པོས་ཀྱིས་ཨ་ནི་རྔོག་རྫོགས་རྒྱན་གྱི་དབུ་ལ་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པའི་དགོས་པ་ལ་ག་རེ་ཡོད་རེད་ཟེར་ན། དགོས་པ་རང་དོན་གྱི་དགོས་པ་གཅིག་དང་གཞན་དོན་གྱི་དགོས་པ་གཅིག་གཉིས་ཡོད་རེད་ཟེར་དགོས། ད་རང་དོན་གྱི་དགོས་པ་བསྟན་པའི་གཞུང་འདི་ག་རེ་བཤད་ཡོད་རེད་ཟེར་ན། འཕགས་པ་བྱམས་པ་རང་ཉིད་དང་སྤྱོད་པ་རབ་ཏུ་སྟོན་པའི་སོ་རང་གི་རིག་པའི་ཡེ་ཤེས་ཀྱིས་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་གྱི་རབ་ཏུ་དང་བ་ནི་ལེགས་པ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཞེས་བྱ་བར་ངེས་པར་བཟུང་ནས་ཟེར། འདི་བར་དུ་རང་དོན་གྱི་དགོས་པ་རེད། རྗེ་བཙུན་བྱམས་པ་མགོན་པོ་རང་ཉིད་ལ་ལྟོས་ཏེ་དགོས་པ་རེད། གཉིས་པ་དེ་གཞན་དོན་གྱི་དགོས་པ་དེ། གཞན་དག་བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་དཔག་ཏུ་མེད་པའི་འབྱུང་གནས་ལ་དོན་གྱིས་འཇུག་པར་བྱ་བའི་ཕྱིར་རབ་ཏུ་སྐྱེ་བའི་ཆེད་དུ་ཟེར་ཏེ་གཞན་དོན་གྱི་དགོས་པ་རེད། ད་རང་དོན་གྱི་དགོས་པ་གཞན་དོན་གྱི་དགོས་པ་གཉིས་དགོས་དོན་འདི་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ལབ་ན། ཨ་ནི་འདི་གཉིས་གཉིས་པོ་དེ་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་བཞག་ད་དེ་ནི་འོག་མ་དེ་ལ་ཡང་འོ་ད་འདུག་ཟེར་ལབ། དང་པོ་འདི་གསུངས་བཞག་ན་ཞུས་བཞག་ན་གསུངས་བཞག་ན་ཡག་ས་རེད། ལགས་སོ། 那所以呢，就是师子贤论师呢，他就回复到说，哦，那至尊慈氏呢，他造这个归敬颂的这个目的呢，有什么呢？那在讲到目的的时候呢，就想要说就是自利的目的，还有他利的这个目的。那以自利的目的来说呢，我们先去做这个，先把这个经典呢，先去做区隔，那就是从圣者慈氏先际随顺诸圣士所行故，于所谓净信有境般若波罗蜜者，乃得一切善妙之主因，由别别智证慧定解矣。那这里呢，是属于自利的这个目的。那为令余等于佛母无量最胜功德大宝深处，依意趣入而生净信故呢，这一段呢，是属于他利的这个目的。 འོ་ད་ཁྱེད་རང་ཚོ་ས་དང་གི་ཚིག་རྐང་མགོ་རང་དོན་གྱི་དགོས་པ་འཕགས་པ་བྱམས་པ་ཟེར་ཏེ་དེའི་འཁྲིས་ལ་ཡ་རང་དོན་གྱི་དགོས་པ་ཟེར་ནས་གཅིག་བྲིས། འོ་དེ་ལ་ཡ་གཞན་དག་ཟེར་དེའི་སྐབས་སུ་ཨ་ནི་གཞན་དོན་གྱི་དགོས་པ་ཟེར་ནས་གཅིག་བྲིས། 所以大家呢，可以在这一段的一开头呢，就是圣者慈氏呢这边开始，那写一个就是自利的这个目的。那在就是这一段的第二行，就是为令余等于佛母无量最胜功德大宝深处呢，可以在这边呢写一个他利的这个目的。 འོ་འདུག་སེ་རེད། 你们慢慢写啊。OK。 OK，ད་འོ་ད་རེད། OK 吗？OK。OK。འོ་དེ་རེད། ད་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་ཟེར་ཏེ། འཕགས་པ་ཟེར་ཡས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཡང་སོ་སོ་སྐྱེ་བོའི་གི་ས་ལས་ཨ་ནི་ཁྱད་པར་དུ་འཕགས་པའི་ཆ་ནས་འཕགས་པ་ཟེར་ལབ་ཀྱི་ཡོད་རེད། རེད་སོང་ཨ། འཕགས་པ་ཟེར་དུས་ཁྱད་པར་དུ་འཕགས་པ་ཟེར་དགོས། འོ་ན་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། སོ་སོ་སྐྱེ་བོའི་ས་ལས་ག་རེ་ཁྱད་པར་དུ་འཕགས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་བདག་མེད་པ་མངོན་སུམ་དུ་རྟོགས་པ་ལས་ཁྱད་པར་འཕགས་པ། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ལས་ཁྱད་པར་འཕགས་པ། འོ་དེའི་ཆ་ནས་ཨ་ནི་ཁྱད་པར་དུ་འཕགས་པ་ཟེར་ལབ་རེད། ད་ལྟ་སྐབས་སུ་བབ་པ། ད་འཕགས་པ་ཟེར་དུས་འཕགས་པ་བྱ་ས་དེ་རྗེ་བཙུན་བྱམས་པ་མགོན་པོ་རེད། རྗེ་བཙུན་བྱམས་པ་མགོན་པོ་ལ་འཕགས་པ་བྱམས་པ་ཟེར་དུས། འཕགས་པ་ཟེར་དུས་སོ་སྐྱེ་གི་ས་ལས་ཁྱད་པར་དུ་འཕགས་པ། དེ་ཡང་འཕགས་ཚུལ་དེ་ཡང་བདག་མེད་མངོན་སུམ་དུ་རྟོགས་པ་ལས་ཁྱད་པར་དུ་འཕགས་པ་དང་། ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཁྱད་པར་ལས་འཕགས་པའི་ཆ་ནས་ཨ་ནི་ཁྱད་པར་དུ་འཕགས་པ། ད་སོ་སོ་སྐྱེ་བོ་རྣམས་ཀྱིས་བདག་མེད་པ་དང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་མ་རེད་བ། དེ་ལས་ཁྱད་པར་དུ་འཕགས་པའི་ཆ་ནས་ཨ་ནི་འཕགས་པ་ཟེར་ལབ་རེད། 在这里呢，就是我们接下来先来解释这个内容。那讲到说呢，圣者持世，那为什么要称之为叫做圣者呢？称为圣的原因呢，就是超出于凡夫的缘故呢，超胜于凡夫，所以呢，称之为叫做圣者。所以这里的圣者呢，指的就是指持世，指的就是指弥勒。那圣者呢，他是在哪里超胜于凡夫呢？那圣者超胜凡夫的地方呢，就是因为凡夫呢没有办法现前通达无我，没有办法现前通达空性。但是呢，圣者能够现前通达无我，以及能够现前通达空性的缘故呢，由此超胜于凡夫，所以称之为叫做圣者。 好吧。བྱམས་པ་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ་འདི་སློབ་པ་ལམ་གྱི་གནས་སྐབས་སུ་རང་ཉིད་བྱམས་པ་དང་སྙིང་རྗེ། བྱམས་སྙིང་རྗེ་བྱམས་པ་ཟེར་དུས་བྱམས་པ་དང་སྙིང་རྗེའི་ནང་ནས་བྱམས་པ་གཙོ་བོ་ཉམས་སུ་ལེན་པའི་ཆ་ནས་ཨ་ནི་ཁོ་རང་གི་མཚན་ལ་བྱམས་པ་ཟེར་ལབ་གསུང་གི་ཡོད་ས་རེད། 那为什么会把就是弥勒呢称之为叫做持世？那圣者持世呢称为持的意思呢，就是因为持世菩萨他在因地修持的时候呢，在所有的方便功德，像是慈心或是悲心里面呢，那他最主要的所修呢是慈心的缘故，所以把它称之为叫做圣者持世。 འོ་དེ་རེད། བྱམས་པ་དང་སྙིང་རྗེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བྱམས་པ་ཟེར་ཡས་དེ་གཙོ་བོ་བདེ་བ་དང་ལྡན་འདོད་ཀྱི་བསམ་པ་རེད། ཡིན་ན་བདེ་བ་ལྡན་འདོད་ཀྱི་བསམ་པ་དེ་གཙོ་བོ་དངོས་སུ་ཁྱད་གཞི་བཟུང་ནས་བདེ་བ་དང་ལྡན་འདོད་ཀྱི་བསམ་པ་རེད། ཡིན་ན་ཡང་བདེ་བ་དང་ལྡན་འདོད་ཀྱི་བསམ་པ་དང་མཉམ་དུ་བསམ་ཡོང་དུས་སྡུག་བསྔལ་དང་བྲལ་འདོད་མ་བསམ་པ་རེད་པས་ཟེར་ན་མ་བསམ་པ་མ་རེད། སྡུག་བསྔལ་དང་བྲལ་བ་འདོད་ཀྱི་ཡོད་རེད། ཡིན་ན་ཡང་གཙོ་བོ་ཨ་ནི་བདེ་བ་དང་ལྡན་པ་འདོད་པ་ཟེར་ལབ་དགོས་རེད། སྙིང་རྗེ་ཟེར་ཡས་དེ་སྡུག་བསྔལ་དང་བྲལ་བ་འདོད་པའི་ཆ་ནས་སྙིང་རྗེ་ཟེར་གྱི་ཡོད་རེད། བདེ་བ་དང་འདོད་པའི་ཆ་ནས་བདེ་བ་དང་ལྡན་པ་འདོད་པའི་ཆ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་འདོད་པའི་ཆ་ནས་ཨ་ནི་བྱམས་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་འདོད་པའི་ཆ་ནས་སྙིང་རྗེ་ཟེར་དགོས། སྙིང་རྗེ་དེ་གིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་འདོད་ཡོང་དུས་ཡང་བདེ་བ་དང་འདོད་པ་བདེ་བ་འདོད་པ་བདེ་བ་དང་ལྡན་པ་མ་འདོད་པ་རེད་པས་ཟེར་ན་མ་རེད། བྱས་ཙང་སྙིང་རྗེ་དང་བྱམས་པ་གཉིས་དེ་དཔེ་འདྲ་བོ་ཡོད་རེད། ང་ཚོ་དཔེར་ང་ཚོ་གི་ག་རེ་ཟེར་དགོས་རེད་ད། ཨོ་དེ་ད། དཔེར་ན་མི་འདུག་ད་དེ། དཔེར་ན་དངུལ་གྱི་རྒྱ་གར་གྱི་ཡིན་ན་དཔེར་ན་དངུལ་གྱི་དངུལ་འདུག་བ། དངུལ་གྱི་པེ་ཤག་རྡོག་རྡོག་ལྕགས་ཀྱི་དངུལ་ཅིག་འདུག་བ། ཁོ་དེ་མདུན་དང་རྒྱབ་གཉིས་དེ་འགལ་བ་གང་ཡང་ཡོད་མ་རེད། དེ་འདྲ་བོ་རེད། གཅིག་གིས་བདེ་བ་དང་འདོད་པ་དེ་གཅིག་སྡུག་བསྔལ་དང་བྲལ་བ་འདོད་པ་རེད། ཡིན་ཡང་བདེ་བ་དང་འདོད་པ་དེ་སྡུག་བསྔལ་དང་འདོད་ཀྱི་ཡོད་རེད། སྡུག་བསྔལ་དང་འདོད་པ་དེ་བདེ་བ་དང་འདོད་ཀྱི་ཡོད་རེད། འོ་དེ་འདྲ་བོ་རེད། 那慈跟悲的这个差异在哪里呢？就是我们常说慈呢，它最主要呢就是求乐，它最主要希求的呢是乐。那会说因为希求乐呢，你就不想要离苦吗？并不会，但是主要呢是以求乐为最主要呢，所以这个是慈心。那悲心呢，最主要指的是离苦。那你离苦，你就不会想要希求乐吗？也不是。所以我们在讲说慈心跟悲心呢，非常的相似。所以在比喻的时候呢，它就像是一个铜板的这个两面一样，就是铜板无论是正面或是两面，它其实是差不多的嘛。那不过就是说在显现的时候呢，有所不同之外。 ཨོ་དེ་རེད། བྱས་ཙང་ད་བྱམས་པ་ཟེར་ལ། འཕགས་པ་བྱམས་པ་ཟེར་སོང་ང་། རང་ཉིད་དམ་པའི་སྐྱེས་བུ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ། རང་ཉིད་ཟེར་དུས་འཕགས་པ་བྱམས་པ་རང་ཉིད་ཟེར་དགོས། དམ་པ་ཟེར་དུས་སྐྱེས་བུ་དམ་པ། ད་ཆོས་ཉམས་ལེན་དགེ་བ་སྒྲུབ་མཁན། ཨ་ནི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན། ཨ་ནི་ཕུལ་དུ་བྱུང་བ་བྱེད་དེ་ངས་དེ་འདྲའི་གི་གང་ཟག་དེ་ལ་ཡང་ཨ་ནི་སྐྱེས་བུ་དམ་པ། ད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་སྟོན་པའི་ཆེད་དུ་སྟོན་པ་མཐུན་པ་རབ་ཏུ་སྟོན་པས་ཟེར་ཡ་དེ། སྐྱེས་བུ་དམ་པ་དེ་ཚོ་གིས་བསྟན་བཅོས་ག་འདྲས་ཅིག་བརྩམས་པ་ཡིན་ན་དེའི་གི་དབུ་ལ་ཡང་ཨ་ནི་མཆོད་པ་བརྗོད་ཀྱི་རེད། མཁྱེན་པ་གསུམ་ལ་མཆོད་པ་བརྗོད་དགོས་ཀྱི་ཡོད་མ་རེད། ད་སྤྱིར་བཏང་མཆོད་པ་བརྗོད་ཀྱི་ཡོད་རེད། དེ་ཡིན་ཙང་། རྗེ་བཙུན་བྱམས་པ་མགོན་པོ་འདི་རང་ཉིད་ཀྱི་མཁྱེན་པ་གསུམ་གྱི་ཡོན་མཁྱེན་པ་གསུམ་ལ་བསྟན་བཅོས་ཀྱི་དབུ་ལ་མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པ་བརྗོད་པ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་ཡིན་པ་སྟོན་པའི་ཆེད་དུ་གདུལ་བྱ། རང་གི་གདུལ་བྱ་འདི་ཚོ་ལ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་གྱི་ཡོད་པ་བསྟན་པའི་ཆེད་དུ་རེད་ལ། འོ་ན་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་བསྟན་པའི་ཆེད་དུ་ཨ་ནི་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པས་ཟེར་དུས་རབ་ཏུ་སྟོན་པའི་གི་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་ཡིན་པ་གཞན་གྱི་སོ་སོ་རང་ཉིད་ཀྱི་གདུལ་བྱ་དེ་དག་གིས་ངོ་ཤེས་པའི་ཆེད་དུ་ཧ་གོ་བའི་ཆེད་དུ་ཨ་ནི་བསྟན་བཅོས་ཀྱི་དབུ་ལ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད་ཟེར་ལབ་པ་རེད། 那所以圣者持世呢，显己随顺，诸圣士所行故。那这里就讲到呢，就是诸圣士所行呢，那什么叫做圣士呢？圣士呢，指的就是指修持者，就是透过闻思修呢，如理行持的呢，那称之为叫做圣士。那圣士的所行是什么呢？就是这些圣士呢，他们在造论的时候呢，一定呢都会造归敬颂。当然，他们归敬颂里顶礼的对象呢，不一定是三智。那不过呢，就是这里就讲到说呢，圣者持是呢，他就是为了显现自己呢是随顺于这些圣士的所行。那为什么要显示自己呢随顺诸圣士的所行呢？那最主要呢，就是给至尊持是的这个所化机呢，让他们看到说，哦，这个至尊持是呢，他如同其他的这些圣士一样，他在造论之前呢，会先造这个归敬颂。 འོ་དེ་རེད། ད་དཔེར་ན་ང་ཚོ་དཔེ་རྒྱ་གར་གྱི་ལུགས་སྲོལ་ལ་རྒྱ་གར་ལ་ཡིན་པ་ཡིན་ན་ང་རང་ཚོ་开餐厅，然后就开饭店啊，然后就开ད་其他的什么事情开始做的时候是吧？འོ་ད་དེའི་སྐབས་སུ་ང་ཚོ་དང་པོ་དཔེར་ན་ཟ་ཁང་སྒོ་ཕྱེ་བ་ཡིན་ནའི་འདྲ། ཚོང་ཁང་སྒོ་ཕྱེ་བ་ཡིན་ནའི་འདྲ། འོ་ད་ག་འདྲས་ཅིག་བྱས་པ་ཡིན་ན་དེའི་སྔོན་ལ་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཨ་ནི་དཔེ་ང་ཚོ་ད་ངས་རྒྱ་གར་ལུགས་སྲོལ་ཨ་ནི་མོ་ཊ་གསར་པ་ཉོས་ནས་མོ་ཊ་གླ་རྒྱུག་ཡ་གི་མོ་ཊ་གསར་པ་ཉོས་ནས་རེད། འོ་ད་དེའི་སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་ན་རི་ཡ་ཡོད་རེད། ཀོ་ཀོ་ནཊ། ད་ཀོ་ཀོ་ནཊ་ལ་ག་རེ་ཆུ་དེ་རྒྱ་གར་རྒྱ་སྐད་ཀྱི་ཚིག་དེ་འོ་ད་ཀོ་ཀོ་ནཊ་འདྲ་པོ་ཅིག་ཡིན་ན་ཧིན་དུ་གི་རིགས་དེ་ཟེར་གྱི་ཡོད་ད། འོ་དེ་ཚོ་ཡིན་ན་ཨ་ནི་དཔེ་ཀོ་ཀོ་ནཊ་མ་ནང་ལོགས་ཁ་བཏབ་ཡོད་རེད་བ། ཨ་ནི་མ་གི་ཚོང་ཁང་དང་ཟ་ཁང་དང་མོ་ཊ་དང་ག་རེ་ཡིན་ན་དེའི་སྒོའི་འཁྲིས་ལ་ཨ་ནི་ཕར་བཏབ་ནས་དཔེ་ཆུ་དེ་ཕར་གཏོར་བཅུག་རེད། རེད་སོ། དཔེ་ཁོ་གཏོར་བཅུག་ད་དེ་གི་ཁོ་རང་ཚོ་རྟེན་འབྲེལ་གྱི་གནས་དང་ཆོས་ཕྱོགས་ཀྱི་བྱ་བ། ད་འདི་གི་གཙོ་བོ་ཨ་ནི་བསམ་དོན་ཆོས་བཞིན་དུ་གྲུབ་ཡག་དང་བྱ་བ་ལམ་ལྷོང་ཡོང་ཡག་གི་ཆེད་དུ་རྒྱ་གར་ལུགས་སྲོལ་དེ་འདྲས་གནང་གི་ཡོད་རེད། བྱས་ཙང་རྒྱ་གར་གྱི་ལུགས་སྲོལ་ལ་བྱ་བ་གལ་ཆེན་པོ་ག་འདྲས་ཅིག་བརྩམས་པ་ཡིན་ན་དེའི་སྔོན་ལ་ཆོས་ཕྱོགས་ཀྱི་བྱ་བ་ཅིག་མཆོད་པ་སོ་སོ་གི་སྐྱབས་ཡུལ་དེ་ལ་མཆོད་པ་བཅུག་གི་ཡོད་རེད། མཆོད་པ་ཕུལ་གི་ཡོད་རེད། 那举例来说呢，就是以印度来说，就是到现在还是，那印度人呢，就是那这边指的是指说印度教，印度教的这些印度人呢，那像他们在开餐厅，或者说开饭店，或者说呢，他们的商店，就是第一天要开幕的时候，或者说呢，有一些就是要开这个计程车，或者说开Uber的呢，那他买车子的第一天呢，那他们会把这个椰子呢，就是第一天的时候，他会在这个餐厅的旁边，或者说车子旁边，或者说商店的旁边呢，他会把椰子呢很用力的这个砸下去，然后把椰子砸破，然后让椰子里面的这个水呢就是喷出来。那他们做的这个目的呢，就是一个缘起，好的一个缘起，希望有一个好的缘起。那以及呢，就是说是属于法上面的这个供养。也就是说，印度人，印度教其实他们在做任何事情之前呢，他们也都会先做供养。 ད་འདོད་ཚད་ཀྱི་ཡོད་མ་རེད། ཁོ་རང་ཚོ་གི་རྒྱུན་ལྡན་གྱི་ད་འདི་ད་ང་ཚོ་སྒོ་ཕྱེ་བའི་སྐབས་དུ་ཐོག་མར་བྱ་བ་འགོ་བཙུགས་པའི་སྐབས་དུ་རེད་བ། ད་སྤྱིར་བཏང་བྱ་བ་གལ་ཆེན་པོ་ཐོག་མར་འགོ་བཙུགས་པའི་སྐབས་མ་ཡིན་པ། རྒྱུན་ལྡན་ནས་ཟ་ཁང་ཡིན་ན་ཡིན་འདྲ། ཚོང་ཁང་ཡིན་ན་ཡིན་འདྲ། ག་རེ་ཡིན་ན་ཁོ་རང་ཚོ་འདི་གི་སྒང་ལ་ཚོང་ཁང་དང་ཟ་ཁང་འདི་གི་ཡ་གི་གི་ད་དཔེར་ན་ཟ་ཁང་ཡིན་ན་ཟ་ཁང་གི་སྦྱིན་བདག་བསྡད་ས་ཅིག་ཡོད་རེད་བ། ད་ང་ཚོ་རྩིས་རྒྱབ་ས་ཅིག་ཡོད་རེད་བ། འོ་འདི་གི་སྒང་ལ་ཁོ་རང་ཚོ་གི་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། ལྷ་ཁང་ཆུང་ཆུང་ཅིག་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། འོ་དེ་ལ་ཡ་ཨ་ནི་ནང་ལོགས་ལ་སྐུ་ཡོད་རེད། ཡང་མིན་ན་ཁ་ཤས་ལ་སྐུ་པར་ཡོད་རེད། འོ་ད་དེ་འདྲའི་གི་ཨ་ནི་དེའི་འཁྲིས་ལ་ཡ་ཨ་ནི་སྤོས་ཡོད་རེད། འོ་བྱས་ཙང་དེ་དུས་ཁོ་ཚོ་ཞོགས་ཀས་ག་དུས་ཡིན་ནའི་སྒོ་ཕྱེ། དང་པོ་ཉིད་ལ་འགྲུལ་པ་གལ་ཆེན་པོ་ག་ཚོད་ཡོད་ནའི་ཚོང་ལྟ་གི་མ་རེད། ཁོ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་ཡར་འཛུལ་ཡོང་པའི་སྦྱིན་བདག་ཁོ་རང་དང་པོ་ཚོང་ཁང་ཡར་སྒོ་ཕྱེ་བའི་སྐབས་སུ་ཆ་ཚང་ཕྱི་བདར་བཏང་གད་ཕྱགས་ཚང་མ་བྱེད་ཀྱི་རེད། གད་ཕྱགས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སོ་སོ་གི་འགྲུལ་པ་དེ་གི་སྦྱིན་བདག་ཡིན་ན་འདྲ། དེ་གི་སོ་སོ་བསྡད་ས་གི་ལྷ་ཁང་བསྡད་ས་ཅིག་ཡོད་རེད་བ། རྐུབ་བཀྱག་བསྡད་ས་དེ་འཁྲིས་དེ་ལ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད་བ། ཤིང་གིས་བཟོས་བཞག་རྒྱུ་འདྲ་པོ་དང་དཔེ་སྙིང་རྗེ་མོ་དེ་འདྲ་ཡོད་རེད། འོ་ད་དེ་ལ་ཡ་ཨ་ནི་དང་པོ་སྤོས་བདུག་ཨ་ནི་ཕྱག་འཚལ། ཨ་ནི་དེ་ལ་ཡ་མཆོད་པ་ག་རེ་ཕུལ་དགོས་ན་མེ་ཏོག་གི་མཆོད་པ་དེ་དཔེ་མང་པོ་ཕུལ་གྱི་རེད། རྒྱ་གར་ལ་མེ་ཏོག་གི་ཕྲེང་བ་འདི་ཞེ་པོ་ཅིག་མཆོད་པ་ཕུལ་ལུགས་སྲོལ་ཡོད་རེད། བྱས་ཙང་འོ་དེ་ཚོའི་མེ་ཏོག་གི་ཕྲེང་བ་མཆོད་པ་ཡིན་ན་མེ་ཏོག་གི་ཕྲེང་བ་མཆོད་པ་ཕུལ། ད་མེ་ཏོག་གི་ཕྲེང་བ་དང་དེ་འདྲའི་དཔེ་བཙོང་མཁན་ལམ་ཁ་ལ་དཔེ་ཁེངས་བསྡད་ཡོད་རེད། དེ་གཙོ་བོ་མཆོད་པ་ཕུལ་ཡག་གི་ཆེད་དུ་རེད། བྱས་ཙང་ཆོས་ལུགས་འདི་དཔེ་མི་སྲིད་པའི་དེ་ལ་ཡ་གནད་འགག་ཆེན་པོ་དར་ཁྱབ་ཆེན་པོ་རེད། བྱས་ཙང་དེ་ལ་བརྟེན་ནས་ཨ་ནི་ཁོང་ཚོས་ཀྱི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སྦྱིན་བདག་དེ་གིས་སྤོས་སྤར། མེ་ཏོག་གི་ཕྲེང་བ་ཕུལ། ཡང་ཁ་ཤས་ཀྱིས་སོ་སོ་ཉིན་ལྟར་རེ་བཞིན་སོ་སོ་རང་གི་ཆོས་བྱེད་མཁན་གྱི་བླ་མ་དེ་འདྲས་སྐད་བཏང་མཁན་ཡོད་ན་ཡང་སྐད་བཏང་བྱས་ཉིན་ལྟར་རེ་བཞིན་དེ་ལ་ཡ་ཨ་ནི་ཁོ་མཆོད། འདི་ཚང་མ་ཚར་སོང་ན་གཞི་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཚོང་ཁང་སྒོ་ཕྱེ་ནས་ཨ་ནི་གཞི་ནས་འགྲུལ་པ་ཡོང་ཡ་འགོ་བཙུགས་ཀྱི་རེད། དེ་བར་དུ་འགྲུལ་པ་ཁྱོན་ནས་སྣེ་ལེན་བྱེད་ཀྱི་མ་རེད། རེད་སོ། འགྲུལ་པ་ལ་ཡ་བྱེད་ལོང་ཡོད་མ་རེད། འོ་དེ་རྒྱ་གར་གྱི་ཡང་ཐུན་མོང་མ་ཡིན་པའི་ཆོས་ལུགས་ཀྱི་བྱེད་སྒོ་གཅིག་རེད། 那刚刚讲的呢，就是印度教呢，就他们在开幕的时候呢，他们会有这些仪式。那其实除了开幕以外呢，就是以他们平常呢，就是比如说开餐厅或是开商店，就是不管呢，就是你是做怎样的生意的，那他们第一天呢，就是不是第一天，就是每天早上呢，一到餐厅以后呢，或者说就是到他们这个餐厅或是商店，第一件事情呢，就是先打扫。那打扫完以后呢，那就是他们的收银机的上方呢，都会有一个小小的这个神坛，就是印度教的这个神坛。那扫完地以后呢，那接下来他们就会先上香，在神坛上香，然后呢，会对神像呢去做礼敬。那礼敬完以后呢，他们就会供养。那特别呢，就是供花蔓，因为印度教呢，他们供花供非常的这个多，所以他们的神坛上面呢，基本你看到的呢，都是这个花蔓，而且这些花蔓就是在路上呢，就是有很多人在卖，因为每天早上呢，你只要是做生意的人，基本都会买这个花蔓呢去做这个供养。那或者说呢，供养完之后呢，那他们可能平常就是有一些像是他们自己依止的一些外道的这些老师，或者说像我们的一些法师一样，他就会迎请呢他们平常有在供养的这个法师呢，先到店里面来呢，然后先供养他。那这些都做完以后呢，他才会正式的开门，才会让客人进来。所以这些事情没有做好之前呢，他们是不会让客人就是进到餐厅里面的。 འོ་དེ་རེད། བྱས་ཙང་རྒྱ་གར་ལ་མེ་ཏོག་བཙོང་ཡ་དེ་ཞོགས་ཀས་མེ་ཏོག་བཙོང་མཁན་དེ་འབེལ་པོ་ཞེ་པོ་ཡོད་རེད། དགོང་དག་མེ་ཏོག་བཙོང་མཁན་ཡོད་མ་རེད། ག་རེ་ཟེར་ན་རྒྱུ་མཚན་དེ་དུས་ལ་ཐུག་གི་ཡོད་རེད། ཨོ་རྒྱུ་མཚན་དེ་རེད་དེ། དགོང་དག་མེ་ཏོག་བཙོང་མཁན་ཡོད་མ་རེད། ཕལ་ཆེར་ཉིན་གུང་རྒྱབ་ལ་ནས་བཟུང་སྟེ་མེ་ཏོག་བཙོང་མཁན་རྫོགས་ཚར་རེད། མེ་ཏོག་མང་པོ་ཡོད་མ་རེད་ཁྱོན་ནས་བཙོང་མཁན། བྱས་ཙང་མེ་ཏོག་བཙོང་མཁན་གང་ག་ཞོགས་ཀས་བསྡད་ཀྱི་རེད། ཞོགས་ཀས་མེ་ཏོག་སོས་པ་སོས་པ་བསྡད་ཀྱི་རེད། དེ་ནས་ཁ་ཤས་མོ་ཊ་བཏང་བའི་སྐབས་སུ་མོ་ཊ་གི་མདུན་ལ་ཁོ་རང་ཚོ་གི་སྐྱབས་ཡུལ་གྱི་མཆོད་ཡོད་རེད། བྱས་ཙང་མོ་ཊ་བཏང་བའི་སྐབས་སུ་གཞུང་གི་གླ་རྒྱུག་མཁན་ཡིན་ན་འདྲ། དེ་ནས་འོ་དེ་ལ་ཡང་མེ་ཏོག་གི་ཕྲེང་བ་གཡོག་ཡ་ལ་སོགས་པ་དང་དེ་འདྲའི་གི་དཔེ་ལུགས་སྲོལ་ཡག་པོ་ཡོད་རེད། འོ་བྱས་ཙང་དེ་ཡིན་དུས་དེ་འདྲས་རེད། བྱས་ཙང་དེ་ཡིན་དུས་འོ་ད་བྱས་ཙང་རྒྱ་གར་ལུགས་སྲོལ་ལ་ཨ་ནི་བྱ་བ་ག་རེ་བྱས་པ་ནི་དེའི་སྔོན་ལ་ཡང་མཆོད་པ་བཅུག་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་སྐྱེས་བུ་དམ་པའི་ད་ལྟ་སྐབས་སུ་བབ་པ་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་ཡིན་པ་ཤེས་པར་བྱ་བའི་ཆེད་དུ། ཨ་ནི་སྐྱེས་བུ་དམ་པ་སྤྱོད་པ་དང་མཐུན་པ་ཡིན་པ་ཤེས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་གདུལ་བྱ་བསྟན་བཅོས་ལ་ཐོས་བསམ་འཇུག་དགོས་རེད། ཨ་ལས་མཛད་པ་པོ་དེ་སྐྱེས་བུ་དམ་པ་ཅིག་ཡིན་ས་རེད་བསམ་ནས་ཨ་ནི་བསྟན་བཅོས་ལ་ཐོས་བསམ་འཇུག་ཡག་གི་དགོས་པ་ཡོད་རེད་གསུང་གི་ཡོད་རེད། 那所以呢，在印度呢，我们可以发现说，就是卖花呢，大部分都是在早上，因为早上呢，就是有非常多人会买花回去做这个供养。那基本就是到中午，就是下午不用讲，那基本过中午之后呢，就是卖花的人呢，基本就看不到了，因为大部分呢都是早上呢会买花去做这个供养，而且就是买那些新鲜的花。或者说呢，就是有些司机呢，他也会在他车上，他们车上会有个小小的这个小神龛，然后也会在这个神龛前面呢去做这个供花。所以这个在对于印度人来说呢，这些是非常好的这个习俗。那所以这边我们就讲到说，就是持世菩萨呢，他为了显示呢自己呢是跟其他的这些善士、圣士一样呢，所以他要做这个礼敬。那为什么要显现自己跟其他的这些圣士呢是一样的呢？因为呢，他的所化机呢才能够了解到说，哦，原来这个说法者呢，他跟其他的这些圣士一样，所以呢，他才会去对于这个说法者呢所造的论点呢去做闻思，所以是为了所化机呢能够闻思的缘故呢，所以才显己随顺诸圣士所行。 ཨོ་དེ་རེད། བྱས་ཙང་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པས་ཟེར་ཏེ། རབ་ཏུ་འཕགས་པ་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་སྟོན་པའི་གི་དགོས་པ་དེ་རེད། རྒྱུ་མཚན་དེ་རེད། ད་འདི་བ་དེ་ལ་སོ་སོ་རང་གི་རིག་པའི་ཡེ་ཤེས་ཀྱིས་ཟེར་ལ། འཕགས་པ་བྱམས་པ་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་ཀྱིས་སོ་སོ་རང་གི་རིག་པའི་ཡེ་ཤེས་ཟེར་དུས། ཤེས་རབ། སོ་སོར་རྟོག་པའི་ཤེས་རབ། གོ་གི་གཅིག་སོ་སོར་རྟོག་པའི་ཤེས་རབ་ལ་གོ་སྟངས་གཅིག་ཡོད་རེད། ཡང་ན་ཡང་གོ་སྟངས་གཅིག་ག་རེ་ཡོད་རེད་ཟེར་ན། ཡང་སོ་སོ་རང་གིས་རིག་པའི་ཡེ་ཤེས་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་ཀྱིས། དགོངས་དག་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་ཀྱིས་ཨ་ནི་དོན་དམ་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི། མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཡིས་ཟེར་གྱི་ཡོད་རེད། སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱིས་ཟེར་དུས་སོ་སོ་རྟོགས་རང་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཡིས་གསུང་གི་ཡོད་རེད། ཨོ། བྱང་རིན་པོ་ཆེ་དེ་གཉིས་ཀ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་དེ་ཡོད་རེད་ད། ཨོ་སྤྱིར་བཏང་། ཨོ་ད་སྤྱིར་བཏང་སོ་སོ་རང་གིས་རིག་པའི་ཡེ་ཤེས་ཟེར་དུས་སྤྱིར་བཏང་ཤེས་རབ་ལ་གོ་སྟངས་གཅིག་ཡོད་རེད། སོ་དོན་དམ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ལ་གོ་སྟངས་གཅིག་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ལ་གོ་ན་གང་ཟག་དེ་སྐབས་སུ་བབ་པ་མཉམ་གཞག་ལ་གོ་དགོས་རེད། དེ་ཡང་མ་གོ་བར་སྤྱིར་བཏང་སོ་སོར་རྟོག་པའི་ཤེས་རབ་ཟེར་དུས་རྗེ་བཙུན་བྱམས་པ་མགོན་པོའི་རྒྱུད་ཀྱི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཙམ། ཤེས་རབ་ཙམ་ལ་གོ་ཡ་གཅིག་འཇོག་སྟངས་གཉིས་ཡོད་རེད། 那接下来呢，就是有讲到说第二行，第二行中这边有讲到说由别别智证慧。那由别别智证慧呢，有两个解释，一个讲到说这个智证慧呢，讲指的是至尊慈氏呢，他心续当中通达空性的智慧，就是指一般通达空性的智慧。那另外一个这个智证慧呢，指的呢，就是他心续当中呢，就是通达空性的这个根本定智，所以有两种不同的解释，一个是指说他心续当中里面通达空性的智慧，那一个呢是特指他心续当中呢通达空性的这个胜根本定智。 ཨོ་ད་དེ་རེད། ད་ཡ་སོ་སོ་རང་རིག་ཟེར་དུས་དཔེར་ན་ཤེར་ཕྱིན་དཔེར་ན་སྟོང་པ་ཉིད་ལྟ་བུ་དེ། རྗེ་བཙུན་བྱམས་པ་མགོན་པོའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་རང་ཉིད་ཀྱིས་རིག་པ་ནང་བཞིན་ཅིག་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པས་ཀྱིས་བརྗོད་ཐུབ་ཀྱི་རེད་པས་ཟེར་ན་བརྗོད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པ་ལྟར་དུ་རྗོད་བྱེད་ཀྱི་སྒྲ་དང་རྟོག་པས་ཀྱིས་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་ཐུབ་ཀྱི་མ་རེད། རྟོག་པས་ཀྱིས་བརྗོད་རྟོགས་ཐུབ་ཀྱི་མ་རེད། དེ་ཡིན་དུས་སོ་སོ་རང་ཉིད་ཀྱིས་རིག་པར་བྱ་བ་རེད། ད་དཔེར་ན་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ལ་སོ་སོ་རང་རིག་ཟེར་ལ། སོ་སོ་སྟོང་པ་ཉིད་དེ་ཁོ་ན་ཉིད་སོ་སོ་རང་གིས་རྟོགས་པ་མ་གཏོགས། ཨ་ནི་རྗོད་བྱེད་ཀྱི་སྒྲ་དང་དེ་བཞིན་དུ་རྗོད་བྱེད་ཀྱི་སྒྲ་དང་རྟོག་པས་ཀྱིས་རྟོགས་མི་ཐུབ་པ་ཡིན་ཙང་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་ཐུབ་ཀྱི་མ་རེད། འོ་ད་དེའི་ཆ་ནས་ཨ་ནི་སོ་སོ་རང་རིག་ཟེར་ཡ་དེ་འོ་ད་དེ་འདྲས་ཀྱི་གོ་ས་ཅིག་ཡོད་རེད། 那为什么讲说别别智证慧呢？所谓的别别智证慧呢，就是如果说像刚才所解释的，是解释为现前通达空性的根本定智的话呢，那也因为呢，就是现前通达空性的根本定智呢，它是没有办法呢，就是由就是能诠声还有分别心而去趣入的缘故，就是唯有它呢才能够通达的缘故，就是它所通达的境，并不是我们用能诠声或是分别心所能够理解的，所以才讲到说别别智证慧。 དེ་རེད། ད་ཡ་སོ་སོ་རང་གི་རིག་པའི་ཡེ་ཤེས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་ལབ་ཡ་དེ་ག་རེ་གོ་གི་ཡོད་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་ཟེར་ཡ་དེ་ཡུམ་མཁྱེན་པ་གསུམ་ལ་གོ་གི་ཡོད་རེད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱེད་བྱེད་ཀྱི་ཐབས། གཞི་ཤེས་དང་ལམ་ཤེས་ཡིན་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟིན་པ་དེ་ཕྱིན་ས་དེ་སངས་རྒྱས་ཀྱི་ས་ལ་རེད་བ། སངས་རྒྱས་ཀྱི་ས་ལ་ཕྱིན་པ་བྱེད་བྱེད་ཀྱི་ཐབས། གཞི་ཤེས་དང་ལམ་ཤེས་ལྟ་བུ་ཡིན་ན་ཕ་རོལ་ཏུ་ཕྱིན་བྱེད་ཀྱི་ཐབས་ལ་གོ་དགོས་རེད། རེད་བ། རྣམ་མཁྱེན་དེ་ཡང་ཕ་རོལ་ཏུ་ཕྱིན་པ་བྱེད་པའི་ཕྱིན་བྱེད་ཀྱི་ཕྱིན་ཟིན་པ་ལ་གོ་ཆོག་གི་རེད་བ། དེ་ལྟ་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་ཟེར། ད་ཡང་ཡུལ་ཅན་ཟེར་དུས་ཤེར་ཕྱིན་ཨ་ནི་ཡུལ་ལ་བཞག་དེའི་རྟོགས་པའི་གི་ཡུལ་ཅན་ལ་གོ་སྟངས་ཅིག་ཡང་ཡོད་ས་རེད། ད་དེ་ལབ་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཤེར་ཕྱིན་སྟོང་པ་ཉིད་དེ་ཡུལ་དུ་བྱེད་པའི་ཡུལ་ཅན་ལབ་ན་སྟོང་ཉིད་རྟོགས་པའི་གི་གཞི་ཤེས་ཅིག་བཞག་དགོས་རེད། སྟོང་ཉིད་རྟོགས་པའི་གཞི་ཤེས་ཨ་ནི་སེམས་ཅན་གྱི་ས་ལ་བཞག་ཡ་ཡོད་མ་རེད་བ། སངས་རྒྱས་ལ་མ་གཏོགས་སྟོང་ཉིད་རྟོགས་པའི་གཞི་ཤེས་བཞག་ཡ་ཡོད་མ་རེད། 那接下来呢，就想要说，就是我们再回到第一行，就是有想要说，有所谓呢，就是净信有净般若波罗蜜者。那我们先看这个有净般若波罗蜜者呢，那有净般若波罗蜜者呢，它指的呢，就是指三智佛母，也就是指呢，就是机智、道智，还有一切遍智。那当然，就是因为讲到有净呢，你也可以把它理解为说，就是有净呢，指的是指有净指的是指心嘛，那净呢，指的就是般若波罗蜜。那不过呢，从这个方式去做解释的话呢，就会有一点困难，因为我们刚刚讲到说，这个有净呢，它指的是三智佛母，所以呢，你如果把这个有净呢，指为是通达空性的这个三智的话呢，因为净指的是般若波罗蜜嘛，那般若波罗蜜指的是空性。那如果说你指的有境呢是三智佛母的话呢，那在这里会有一点困难。为什么呢？因为如果说三智里面呢要能够通达，就是要有通达空性的这个机制的话呢，在凡夫位是没有的，因为唯有佛心续当中才会有通达空性的这个机制。但是呢，在凡夫位呢，或者说在众生地呢，是不会有所谓的通达空性的这个机制。 འོ་དེ་རེད། ད་ཡང་མེད་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་ལ་དུ་བདག་མེད་པ་སྐྱེ་བ་རྟོགས་པའི་ཤེས་རབ། ཨ་ནི་བདེན་པའི་སྐྱེ་བ་མེད་པ་རྟོགས་པའི་ཤེས་རབ། འོ་ད་འདུག་སེ་སྦྱར་བ་ཡིན་ན་འོ་ད་ཡང་ཅིག་བདག་མེད་པ་རྟོགས་པའི་ཤེས་རབ་ལ་བདག་མེད་པ་རྟོགས་པའི་གི་ཤེས་རབ་གཞི་ཤེས་ལ་ཡ་སྦྱར་བ་ཡིན་ན་འོ་ད་འདུག་སེ་སྦྱར་ན་སྦྱར་ཡ་ཡོད་རེད་བ། འོ་དེ་འདྲའི་སྦྱར་ཡ་ཅིག་ཡོད་རེད། ད་ཡིན་ན་དེ་ད་དེ་འདྲའི་གང་ལྟར་ཡང་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཅན་གྱི་རབ་ཏུ་དང་བ་ནི་ཟེར་དུས་ཡུམ་མཁྱེན་པ་གསུམ་ལ་རབ་ཏུ་དང་བའི་གི་དད་པ། ད་དོན་དག་བསྡུ་ན་མཁྱེན་པ་གསུམ་ལ་དམིགས་པའི་དང་བའི་གི་དད་པ། འོ་ད་དེ་འདྲའི་གི་དད་པ་དེ་ལེགས་པར་ཐམས་ཅད་ཐོབ་པའི་རྒྱུ་ཡི་གཙོ་བོ་ཟེར་དུས་ལེགས་པ་ཐམས་ཅད་ཟེར་དུས་ལེགས་པ་དེ་གཏན་དུ་ལེགས་པ། ངེས་ལེགས། རེད་སོང་ཨ། ངེས་ལེགས་དང་ཨ་ནི་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་ནས་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཞེས་ཤེས་པར་བྱ་བའི་ཆེད་དུ་ཨ་ནི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད་ཟེར་དགོས། 那或者说呢，就是我们在解释有境般若波罗蜜的时候呢，那就是把般若波罗蜜就是用不同的方式来做解释。那就是说呢，哦，有境呢，就是如果是机智的话呢，那它所通达的呢，就是像是无我。那或者说呢，通达这个谛实空的这个有境，就是说分别呢去做解释。那所以这边讲到说呢，就是有境般若波罗蜜多者呢，就是于所谓净信有境般若波罗蜜多者，那也就是说呢，对于三智佛母呢生起净信，就是缘着三智佛母呢所生起的这个净信。那缘着三智佛母所生起的净信是什么呢？乃得一切胜妙之主因，乃得一切善妙。这里的善妙呢，指的就是指决定胜，也就是说呢，它呢才是能够获得就是决定胜最主要的因。 འོ་དེ་རེད། བྱས་ཙང་ཡ། འཕགས་པ་བྱམས་པ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པའི་ཆེད་དུ་གཅིག་རེད། གཉིས་པ་དེ་ལ་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་དེ་ཡུམ་མཁྱེན་པ་གསུམ་པོ་དེ་ངེས་ལེགས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ཡི་གཙོ་བོ་ཡིན་ནོ་ཞེས་ཨ་ནི་མཁྱེན་པ་གསུམ་ལ་དང་བའི་གི་དད་པ་དེ་ཨ་ནི་ངེས་ལེགས་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་ཤེས་པར་བྱ་བའི་ཆེད་དུ་ཨ་ནི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད། ད་འདི་རང་དོན་གྱི་དགོས་པ་རེད་ཟེར་གོ། ད་འདི་རང་དོན་གྱི་དགོས་པ་རེད། 那所以呢，这边就讲到说，就是于所谓呢净信有境般若波罗蜜者呢，那最主要呢就是讲到说三智佛母呢，她三智佛母呢，她是能够获得呢，就是决定胜最主要的这个因。所以呢，我们一开始呢，就是要如何获得决定胜的这个因呢？那就是要透过呢，对于三智呢生起这个净信。那所以这里就讲到说，就是这到这里为止，就是由别别智证慧定解已呢，于净信有境般若波罗蜜多者，乃得一切胜妙之主因呢，这个是属于自利的目的。 འོ་དེ་རེད། ད་འདི་རྗེ་བཙུན་རང་ཉིད་ཀྱི་མཁྱེན་པ་གསུམ་ལ་དང་བའི་དད་པ་དེ་ངེས་ལེགས་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཤེས་པར་བྱ་བའི་ཆེད་དུ་ཨ་ནི་རྗེ་བཙུན་འདི་གསུངས་པ་རེད། ད་གཞན་དོན་གྱི་དགོས་པ་རེད། གཞན་དག་ཟེར་དུས་གཞན་དོན་གྱི་དགོས་པ། བཅོམ་ལྡན་འདས་མ། བཅོམ་ལྡན་འདས་ཟེར་དུས་གང་ཟག་ལ་གོ་དགོས་རེད། རེད་བ། བཅོམ་ལྡན་འདས་མ་ཟེར་དུས་ཨ་ནི་ཤེས་བྱའི་ཡུམ་མཁྱེན་པ་གསུམ་ལ་གོ་དགོས་རེད། རེད་སོང་ཨ། བྱས་ཙང་དེ་ལྟ་བུའི་གཞན་དག་ཟེར་དུས་ཨ་ནི་གདུལ་བྱ་གཞན་དག་ཟེར་དགོས་རེད། གདུལ་བྱ་གཞན་དག་ག་རེ་ཟེར་ན་བཅོམ་ལྡན་འདས་མ། མཁྱེན་པ་གསུམ་ལ་བཅོམ་ལྡན་འདས་མ་ཟེར་ལབ་ཡ་དེ་གཞི་ཤེས་དང་ལམ་ཤེས། རྣམ་མཁྱེན་དེ་ནི་བཅོམ་ལྡན་འདས་དངོས་གནས་རེད་དེ་ཡོད་རེད་བ། སྒྲིབ་གཉིས་མ་ལུས་པ་སྤངས་པའི་གི་ཨ་ནི་བཅོམ་ལྡན་འདས་དངོས་གནས་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་པ་བཅོམ་ལྡན་འདས་བཅོམ་པ་དངོས་གནས་རེད་དེ་ཡོད་རེད་བ། གཞི་ཤེས་དང་ལམ་ཤེས་ལྟ་བུ་འདྲ་པོ་ཅིག་ཡིན་ན་སྒྲིབ་གཉིས་མ་ལུས་པ་བཅོམ་པའི་གི་སངས་རྒྱས་པའི་གི་ཐབས། སངས་རྒྱས་ཐོབ་བྱེད་ཀྱི་ཐབས། སྒྲིབ་གཉིས་མ་ལུས་པ་བཅོམ་པར་བྱེད་པའི་བཅོམ་བྱེད་ཀྱི་ཐབས། འོ་ད་སྒྲིབ་གཉིས་མ་ལུས་པ་སྤོང་བར་བྱེད་པའི་སྤོང་བྱེད་ཀྱི་སྤོང་བར་བྱེད་པའི་གི་སྤང་བྱེད་ཀྱི་ཐབས་རེད་དེ་ཡོད་རེད་བ། སྤོང་བྱེད་ཀྱི་ཐབས་ཡིན་པ་ཡིན་ཙང་དེའི་ཆ་ནས་བཅོམ་ལྡན་འདས་མ། གཞི་ཤེས་དང་ལམ་ཤེས་མཁྱེན་པ་གསུམ་ལ་བཅོམ་ལྡན་འདས་མ་ལབ་ཡ་དེ། 接下来呢，就是讲到说，就是他利的这个目的。那他利的目的呢，就讲到说，为令余等于佛母那佛母呢，我们刚刚讲到说，就是佛母呢，指的是指这个三智佛母嘛。那三智佛母里面呢，就是我们之前有解释到说，就是藏文里面呢，它是用薄伽梵母。那薄伽梵呢，就是我们之前有解释过，薄伽梵呢，它指的是这个补特伽罗。那薄伽梵母呢，它指的呢，就是指这个三智，它是指这个三智佛母。所以呢，就讲说，在三智里面呢，就是一切遍智呢，它本身呢就是佛的这个功德嘛，它本身就是佛圣者的这个功德，或者说它本身呢就是佛。那不过呢，就是以机智还有道智来说的话呢，它是承办佛位的一个方便，它是能够承办佛位断功德的一个方便，或者是证功德的一个方便，就是机智跟道智。所以为令余等，那个余呢，指的就是指像是机智还有道智。 བཅོམ་ལྡན་འདས་ཞེས་པ་བཅོམ་པ་དེ་སྤངས་པའི་ཡོན་ཏན་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ། བཅོམ་པའམ་ཟེར་བཅོམ་པ་དེ་སྤངས་པ་ལ་གོ་དགོས་རེད། ལྡན་པ་ཟེར་དུས་ཤེས་བྱ་ཇི་སྙེད་པ་ཇི་ལྟ་ཇི་སྙེད་ཀྱིས་མཁྱེན་པའི་གི་ཨ་ནི་ཤེས་བྱ་ཐམས་ཅད་ཇི་ལྟ་བ་མཁྱེན་པའི་མཁྱེན་པ་ཡོངས་སུ་རྫོགས་པའམ་ལྡན་པ། འོ་ད་བཅོམ་ལྡན་འདས་ཞེས་པ་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ལས་འདས་པ། འོ་ད་དེ་རེད། དཔེར་ན་ང་ཚོ་ཡི་གེ་སྒང་ལ་གྲངས་ངེས་སྐབས་སུ་ཁ་སང་ང་ཚོ་གྲངས་ངེས་སྐབས་སུ་འགྲོ་སོང་ང་། བྱས་ཙང་མྱང་འདས་ཟེར་བའི་སྤྱིར་བཏང་མྱང་འདས་ཞེས་པའི་མྱ་ངན་ལས་འདས་པ་ཟེར་དགོས་རེད། མྱང་འདས་ཟེར་དུས་ཚིག་བསྡུས་པ་རེད། མྱ་ངན་ལས་འདས་པ། མྱ་ངན་ག་རེ་རེད་ཟེར་ན་ཉོན་མོངས་ལ་བཞག་ཉོན་མོངས་ལས་འདས་པའམ་ཉོན་མོངས་པའི་སྒྲིབ་པ་ལས་འདས་པའི་ཆ་ནས་འདས་པ་ཟེར་དུས་སྤངས་པའི་ཆ་ནས་མྱང་འདས་ལབ་དགོས་ཡོད་རེད། བྱས་ཙང་དེའི་སྐབས་སུ་བཅོམ་ལྡན་འདས་ཞེས་པ་དེ་འདས་པ་དེ་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་འོ་ཐམས་ཅད་ལས་སྤངས་ཡང་འདས་པ་ཡིན་ཙང་སྤངས་པ་ལ་གོ་བ། སེམས་ཅན་གྱི་ས་ལས་འདས་པ། འོ་ད་འདུག་སེ་གོ་གི་ཡོད་རེད། 所以我们之前呢，在解释这个薄伽梵的时候呢，就讲到说，བཅོམ呢，它指的就是指断功德，也就是断除一切就是恶障，还有其习气呢，就是一切都能够断除。就如同呢，我们昨天呢在讲到了不了义上上论的时候呢，那有讲到说，就是所谓的涅槃呢，它讲的涅槃，那在藏文里面是མྱ་ངན་འདས，མྱ་ངན呢就是苦的意思，或是烦恼的意思。那འདས呢，就是一个过去，就是已离开过去，已离开这个烦恼，或是已离开苦的呢，叫做涅槃。那所以呢，这边བཅོམ་ལྡན་འདས的这个འདས字呢，བཅོམ指的是指断功德嘛，那ལྡན呢是指到说具备一切如所有性、通达如所有性以及尽所有性的这个智慧。那འདས呢，就讲说他已经从这个恶障的习气当中已经远离，所以叫做འདས，就是过去式，或者说呢，已离这个众生地的缘故呢，所以叫做འདས，所以这就是薄伽梵的意思。 ཡ་ད། ལེང་པན་ཀྲུང་ཤོ་ཤི། ཨོ་ཁེ། ཨོ་དེ་རེད། སྐར་མ་2་ཅིག་བཞག་གི་ཡིན་ངལ་གསོ། ཨོ་དེ་ཁྱོད་རང་ཚོ་ཤི་སོ་བྱས་ན་རང་དབང་ཅོ་ཧུ་འདྲ་སྐར་མ་2་མ་གཏོགས་ཡོད་མ་རེད་ད། 那我们先休息2分钟，那大家可以去洗手间或喝水。 ཡང་ཁྱོད་རང་ཚོ་འདི་བར་དུ་ལ་དྲི་བ་དྲི་མཁན་ཡོད་ན་ཡང་འགྲིག་གི་རེད། 那如果说大家有问题的话呢，那也可以就是在这时候发问。 好，可以问一下仁波切，就是说刚刚讲是在讲那个他力的目的的部分，在那个说令余等于佛母无量最胜功德大宝深处，那这个深处不是就是指机智或机智道智吗？那个余等怎么会是机智道智？ ཁོང་གིས་ད་གིན་རིན་པོ་ཆེ་དེ་ད་ན། གཞན་དོན་གྱི་དགོས་པ་ནང་ལོགས་དཔེར་ན་གཞན་དག་བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་གཡུལ་དུ་མེད་དཔག་ཏུ་མེད་པའི་འབྱུང་གནས། འབྱུང་གནས་ཟེར་བ་དེ་ད་ལྟ་གཞི་ཤེས་དང་ལམ་ཤེས་གོ་དེ་མ་རེད། ཨ་ནི་ག་རེ་བྱས་ནས་ད་ལྟ་དེ་གཞན་དག་ཡང་གཞན་དག་བཅོམ་ལྡན་འདས་མ་གི་གཞན་དག་དེ་ ཨོ་གཞི་ཤེས་དང་ལམ་ཤེས་ལབ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར། ཡའོ་ལི། 喂。 啊，仁波切，什么事？ 还没，这个下面还没来，还没到。我到了以后就解释。 哦，好。 这是 ངས་ཟེར་ཡ་འདི་ག་རེ་ཟེར་ན། གདུལ་བྱ་གཞན་དག་ཨ་ནི་ཡུམ་མཁྱེན་པ་གསུམ་ལ་འཇུག་པར་བྱ་བའི་ཆེད་དུ་ཟེར་ལབ་ཀྱི་ཡོད། གཞན་དག་ཟེར་ཡ་དེ་གང་ཟག་དེ་ངོས་བཟུང་། གདུལ་བྱ་གཞན་དག་ཨ་ནི་མཁྱེན་པ་གསུམ་ལ་མཆོད་པར་བརྗོད་པའི་དགོས་པ་ག་རེ་ཟེར་ན། རང་དོན་གྱི་གཞན་དོན་གྱི་དགོས་པ་ག་རེ་ཡོད་རེད་ཟེར་ན། གདུལ་བྱ་གཞན་དག་མཁྱེན་པ་གསུམ་ལ་འཇུག་པར་བྱ་བའི་ཆེད་དུ་རེད། འོ་ན་མཁྱེན་པ་གསུམ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ལབ་ན། བཅོམ་ལྡན་འདས་མ། ཡོན་ཏན་རིན་པོ་ཆེ་ཕུལ་དུ་བྱུང་བ། དབྱུང་དུ་མེད་ཅིང་ཨ་ནི་དཔག་ཏུ་མེད་པ། འོ་ད་དེ་ལྟ་བུའི་ཡོན་ཏན་དེ་བཞི་དེ་དག་ལ་ལྡན་བསྡད་པ་ཡིན་ཙང་དེ་ལ་འཇུག་པར་བྱ་བའི་ཆེད་དུ་གདུལ་བྱ་གཞན་དག་དེ་ལ་ལབ་ཀྱི་ཡོད་རེད། 刚刚的这个为令余等呢，是指说余等指的是指为让其他的这个有情，其余的有情呢，能够对于这个三智佛母呢，就是为了能让他生起净信的缘故呢，所以才讲到说，那三智佛母呢，它具有怎样的这个功德呢？就是无量，然后呢，最胜功德，还有大宝胜处。就是讲了几个这个佛母的这个功德，所以前面这个余等呢，不是讲这个积智跟道智，余等是指说其他的这个补特伽罗，为了让其他的补特伽罗呢，对于三智佛母的功德呢，能够生起净信。 谢谢仁波切。 好，请问我可以。 དེ་ཡུམ་ཟེར་བ་དེ་མཁྱེན་པ་གསུམ་དེ་གོ་དེ་ཡིན་ན་མེད་ན་ཤེར་ཕྱིན་གོ་དེ་ཡིན་ན། ད་ལྟ་སྐབས་སུ་བབ་པ་ཡུམ་ཟེར་དེ་ཡུམ་མཁྱེན་པ་གསུམ་ལ་གོ་དགོས་རེད། ད་ད་ལྟ་མཆོད་བརྗོད་ཀྱི་སྐབས་སུ་ཡུམ་ཟེར་དེ་ཡུམ་མཁྱེན་པ་གསུམ་ལ་གོ་ཡིན་ཤག་ཤག་བྱེད་དགོས་རེད། ད་སང་ཉིན་ནས་ཡུམ་མཁྱེན་པ་གསུམ་ཡིན་ཤག་ཤག་བྱེད། སང་ཉིན་ཡུམ་མཁྱེན་པ་གསུམ་ནས་ཨ་ནི་ཡུམ་ཟེར་དེ་ཡུམ་མཁྱེན་པ་གསུམ་ནས་གཞན་པ་གོ་ས་ཅིག་སླེབས་སོང་ན་ཨ་ནི་ངས་འདི་དུས་ཁྱེད་རང་ཚོ་ལ་ཡུམ་འདི་ལ་གོ་གི་རེད་ད་ཟེར་ནས་ངས་འགྲེལ་བཤད་རྒྱག་གོ། 就想请问仁波切呢，佛母是指三智呢，还是指般若波罗蜜？那仁波切说，就是现在我们在看名义释的时候呢，那在归敬颂这一部分的佛母呢，全部都是指三智。那如果之后呢，就是佛母有代表其他意思的时候呢，那仁波切就会跟我们说，哦，这边的佛母呢，它指的是什么东西？那不过以目前就是在归敬颂的内容里面呢，那只要讲到佛母呢，那就是理解为三智。 OK， ཨོ་ཡ། ད་དེ། ད་འགྲིག་སོང་ཨ། OK，那我开。 དེ་དྲི་བ་ཅིག་ཡོད། ཁོང་གིས་ལམ་ཤེས་དང་གཞི་ཤེས་དེ་རྣམ་མཁྱེན་གྱི་ནང་ལོགས་འདུས་ཏེ་མ་རེད་པས་ཟེར། གཞི་ཤེས་དང་ལམ་ཤེས་དེ་རྣམ་མཁྱེན་གྱི་ནང་ལ་འདུས་ཀྱི་མ་རེད་པས་ཟེར་ལབ་རེད་བ། གཞི་ཤེས་དང་ལམ་ཤེས་རྣམ་མཁྱེན་ནང་ལ་འདུས་ཀྱི་མ་རེད་པས་ཟེར། ད་我跟你说，那是类学的理路，我用，那就你们很简单吧，是吧？ ད་གཞི་ཤེས་ལ་ག་རེ་ཟེར་གྱི་རེད་ཟེར། 积智。 积智，积智。 དེ་ནས་ལམ་ཤེས་ལ། 道智。 道智，积智， ཨ་ནི་道智。 རྣམ་མཁྱེན་ལ། 一切遍智。 一切遍智。 ད་我跟你解释啊。 积智跟道智跟一切遍智同一，那个，三聚性，对。一切遍智一定是道智，道智不一定是一切遍智，一切遍智只有佛陀善智里面，对吧？所以，一切遍智跟道智三聚性，一切遍智是一定是道智，道智不一定是那个，一切遍智。为什么？菩萨善智里面也，心续里面也有那个道智，但是菩萨菩萨善知心学里面没有一切梵志，那就你知道吗？听得懂吗？OK，OK，OK。那寂止跟一切梵志是四句性，对吧？对，四句性。啊，怎么四句性呢？那一切梵志不一定是寂止，寂止不一定是一切梵志。为什么？那个寂止不一定是一切梵志嘛？寂止不一定是一切梵志的意思是，寂止是我们那个小乘这里面也有，佛的独觉善知心学里面也有，但是小乘智、独觉善知、菩萨善知里面没有一切梵志，所以就这个有差别的。OK，哦，对，那一切梵志不一定是寂止，为什么？见到空性的一切梵志，这个不是寂止。哦，对，是吧？དཔེར་ན་སྟོང་ཉིད་རྟོགས་པའི་གི་རྣམ་མཁྱེན་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་དེ་རྣམ་མཁྱེན་རེད། ཨ་ནི་ཡིན་ནའི་གཞི་ཤེས་མ་རེད། འོ་དེ་རེད། གཞི་ཤེས་ལ་རྣམ་མཁྱེན་ཡིན་པའི་ཁྱབ་པ་ཡོད་མ་རེད། ཉན་ཐོས་དང་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་དང་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཚོ་བདག་མེད་རྟོགས་པའི་མཁྱེན་པ་བདག་མེད་དངོས་སུ་རྟོགས་པའི་མཁྱེན་པ་དེ་ཚོ་གཞི་ཤེས་རེད། ཨ་ནི་རྣམ་མཁྱེན་རེད་ཡོད་མ་རེད། རྣམ་མཁྱེན་ཟེར་དུས་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་བཞག་དགོས་རེད། ལམ་ཤེས་དང་རྣམ་མཁྱེན་གཉིས་པོ་དེ་ལ་མུ་གསུམ་གྲུབ་དགོས་རེད། རྣམ་མཁྱེན་ལ་ལམ་ཤེས་ཡིན་པའི་ཁྱབ་རེད། ལམ་ཤེས་ལ་རྣམ་མཁྱེན་ཡིན་པའི་ཁྱབ་མ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཚོ་གང་ག་ཨ་ནི་དེ་མ་རེད། འོ་དེ་རེད། 那这边呢，就是想请问仁波切，就是道智跟机智嘛，不是也包含在一切遍智里面嘛？那仁波切就在这边呢，就是说，那如果我们从摄类学的这个来分类的话呢，就是道智和一切遍智呢是三句性，因为呢，只要是一切遍智呢，它就一定会是道智。但是是道智呢，不一定会是一切遍智，因为一切遍智呢是唯有佛心续当中呢才会有，所以菩萨心续当中的这个道智呢，就是道智，但不是一切遍智。那机智和一切遍智呢，就是四句性。那以是一切遍智呢，不是机智的呢，那就是佛陀心续当中呢，就是通达空性的这个一切遍智。那佛陀心续当中呢，通达空性的这个一切遍智呢，它是一切遍智，但是不会是机智。那是机智呢，不是一切遍智的呢，那就像是声闻圣者、独觉圣者或是菩萨圣者心续当中呢，通达无我，就现前通达无我的这个机智呢，那是机智，并不是这个一切遍智，因为呢，一切遍智唯有在佛陀心续当中呢才会有。 对，那通达补陀伽罗无我的一切遍智是机智，也一切遍智，对。那知道吗？OK，OK。还有请问，那问一下，OK。 མཁྱེན་པ་གསུམ་དང་ཤེར་ཕྱིན་གཉིས་ཨ་ནི་ཁྱད་པར་ག་རེ་རེད་ཟེར། མཁྱེན་པ་གསུམ་དང་ཤེར་ཕྱིན། ཤེར་ཕྱིན་ཟེར་དུས་ད། ཤེར་ཕྱིན་ཟེར་དུས། ད་ཁྱོད་ཤེར་ཕྱིན་ཟེར་དུས་ང་མགོ་སྦོས། ཤེར་ཕྱིན་ཟེར་དུས་སྟོང་པ་ཉིད་ཁོ་རང་ལ་གོ་སྟངས། རང་བཞིན་ཤེར་ཕྱིན་ལ་གོ་སྟངས་གཅིག་ཡོད་རེད། ལམ་ཤེར་ཕྱིན་ལ་གོ་སྟངས་གཅིག་ཡོད་རེད། ཨ་ནི་གཞུང་ཤེར་ཕྱིན་ལ་གོ་སྟངས་གཅིག་ཡོད་རེད། ད་ངས་འདི་ག་རེ་ལ་གོ་གི་ཡོད་འགྲོ། ད་ངས། ད་ཁྱེད་རང་གིས་ག་རེ་ལབ་གི་ཡོད་པའི་ཤེས་མ་སོང་ཨ། 那这边想是 ཤེར་ཕྱིན་ལ་རང་བཞིན་ཤེར་ཕྱིན་སྟོང་པ་ཉིད་ལ་གོ་དགོས་རེད། གཞུང་ཤེར་ཕྱིན་སྟོང་ཉིད་བསྟན་པའི་གི་སྡེ་སྣོད་ལ་གོ་དགོས་རེད། ལམ་ཤེར་ཕྱིན་སྟོང་ཉིད་རྟོགས་པའི་མཁྱེན་པ་ལ་གོ་དགོས་རེད། འབྲས་བུ་ཤེར་ཕྱིན་རྣམ་མཁྱེན་ལ་གོ་དགོས་རེད། ད་ཁྱེད་རང་ཤེར་ཕྱིན་ཟེར་འདི་ག་འདི་ཤེར་ཕྱིན་ལ་ཟེར་གི་ཡོད། 那想请问仁波切，就是三智跟般若波罗蜜呢是几句性？那在讲到说般若波罗蜜的时候呢，仁波切说这个就不太好回答，因为呢，我们一般在讲到说般若波罗蜜的时候呢，就讲般若嘛，就是在讲般若的时候呢，有四种般若嘛。那自性般若、道般若、经般若，还有果般若。那自性般若呢，指的是空性；道般若呢，就是显示空性的这个经典，所诠为空性的这个经典。那道般若呢，就是通达空性的这个道呢，是道般若。那果般若呢，指的是指一切遍智。所以你讲的这个般若呢，到底是指哪一种般若？那是要先界定出来，才有办法说，那到底跟三智是几句性。ཨོ་ཁེ། འོ་ད་དེ་རེད། ད་འོ། 那我回答啊，那我回答可以。那金般若，金般若跟金般若 ཟེར་ན་རང་བཞིན་ཤེར་ཕྱིན་རེད་བ། གཞུང་ཤེར་ཕྱིན། གཞུང་ཤེར་ཕྱིན། ཨ་ནི་ག་རེ་རང་བཞིན་ཤེར་ཕྱིན་ལ། 自性般若。 ཨོ། 自性般若 跟 ག་ཚོད་མཁྱེན་པ་གསུམ་ལ་ག་རེ་ཟེར། 单智。 单智，单智跟自性般若跟相违。为什么？自性般若是常法，单智是无常，所以就他们两个相违。然后就金般若也跟单智跟相违。为什么？金般若是声音、色，对，所以金般若是声音，所以就它是色，所以就单智是心，跟心跟色相违，对，对吗？然后呢，果般若，果般若跟三智，那个单智，那就刚刚的一样，三聚心那一个，对，刚刚解释嘛，对。那然后呢，ག་རེ་ཟེར། 道般若，道般若跟寂智是吧？四句心。然后道般若跟道智，是吧？ ཨ་ནི་四句心。然后就果般若跟，那就一切分支同义。那就完了。OK，听不懂，听不懂。没关系，还有机会，那就这个我结束就OK，还有机会，还有很多机会。哦，对，有很多机会。哦，对，他念了，哦，对，ད་བཅོམ་ལྡན་འདས་མ་ཟེར་དུས་ཤེར་ཕྱིན་རེད་སོང་ཨ། ག་ཚ་ཡུམ་མཁྱེན་པ་གསུམ། ད་ཡུམ་མཁྱེན་པ་གསུམ་ལ་བཅོམ་ལྡན་འདས་མ་ཟེར་ལབ་དགོས་ཡ་འདི་མཁྱེན་པ་གཞི་ཤེས་དང་ལམ་ཤེས་གཉིས་པོ་དེ་སངས་རྒྱས་སུ་ཐོབ་བྱེད་ཀྱི་ཐབས་དང་རྣམ་མཁྱེན་ལ་སངས་རྒྱས་དངོས་རེད་དེ་ཡོད་རེད་བ། བཅོམ་ལྡན་འདས་མ་དངོས་རེད་དེ་ཡོད་རེད་བ། དེ་ལྟ་བུའི་མཁྱེན་པ་གསུམ་པོ་དེ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་ཟེར་དུས་ཡོན་ཏན་རིན་པོ་ཆེ་དཔེ་དཔག་ཏུ་མེད་པ་ལྡན་པ་རེད། ད་རེད་བ། མཁྱེན་པ་གསུམ་ལ་བརྟེན་ནས་ཨ་ནི་ཡོན་ཏན་ཕུལ་དུ་བྱུང་བ་འབྱུང་གི་ནི་རེད་དེ་ཡོད་རེད་བ། དཔག་ཏུ་མེད་པ། ཡོན་ཏན་དཔག་ཏུ་མེད་པ། འོ་ད་ཡོན་ཏན་རིན་པོ་ཆེ་ཕུལ་དུ་མེད་པ། ཕུལ་དུ་དབྱུང་དུ་མེད་ཅིང་དཔག་ཏུ་མེད་པ། གྲངས་མེད་པ། དེ་དག་འབྱུང་བའི་གི་གནས་རེད། ད་འབྱུང་བའི་གི་གནས་ཡིན་སྟངས་དེ་ག་འདྲ་རེད་ཟེར་ན། ས་ད་གིན་བསམ་བློ་བཏང་ཡ་དེ་རེད། གཞི་ཤེས་ལ་བརྟེན་ནས་ཉན་རང་འཕགས་པའི་གི་གཞི་ཤེས་ལ་བརྟེན་ནས་ཉན་རང་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱེད་པ་བྱས། ལམ་ཤེས་ལ་བརྟེན་ནས་བྱང་སེམས་འཕགས་པའི་གི་འཇིག་རྟེན་གྱི་དོན་སྒྲུབ་པར་བྱེད་པ་བྱས། རྣམ་མཁྱེན་ལ་བརྟེན་ནས་སངས་རྒྱས་འཕགས་པའི་གི་ཆོས་འཁོར་བསྐོར་བར་བྱེད་པ་བྱས། འོ་ད་དེ་ལྟ་བུའི་འབྱུང་གནས་ལ་ཟེར་ཏེ་འབྱུང་གནས་ཡིན་སྟངས་དེ་འདུག་ཟེར་རེད། དེ་ལྟ་བུའི་འབྱུང་གནས་ལ་དོན་གྱིས་འཇུག་པར་བྱ་བའི་ཆེད་དུ་ཟེར་ནས་གདུལ་བྱ་གང་ཟག་དེ་དག་ཨ་ནི་ཡུམ་མཁྱེན་པ་གསུམ་ལ་འཇུག་པར་བྱ་བའི་དེ་ལྟ་བུའི་བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་འབྱུང་གནས་དཔག་ཏུ་མེད་པའི་གི་འབྱུང་གནས་མཁྱེན་པ་གསུམ་པོ་དེ་ལ་འཇུག་པར་བྱ་བའི་ཆེད་དུ། གདུལ་བྱ་གཞན་དག་དེ་དག་རྒྱུད་མཁྱེན་པ་གསུམ་ལ་འཇུག་པར་བྱ་བའི་ཆེད་དུ་ཨ་ནི་སྐབས་འདིར་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་ཡིན་ཟེར་གོ། དོན་གྱིས་འཇུག་པར་བྱ་བའི་ཆེད་དུ་ཟེར་ཡ་དེ་རེད། 那我们再回到就是名义释的第三页的第二段。那所以讲到呢，就是刚刚讲到说，就是他利的这个目的嘛，所以呢，为令余等，就是为了让其他的这个有情呢，就是能够对于佛母，就是对于三智呢，就是让他们生起信心，就是让他们能够趣入于三智。为什么呢？因为三智呢，就是我们讲说这里的佛母指的是三智嘛，还有无量最胜功德大宝生处，它具备这样子的无量最胜功德大宝生处。为什么呢？因为依义趣入，依义趣入呢，就是我们前面所讲的，就是为什么三智，就是三智佛母具有这么多的这个功德呢？因为声闻还有独觉呢，就是依着机制呢，才能够成办阿罗汉的这个果位。那菩萨呢，就是依着道智呢，他才能够利益呢，就是三乘种性的这个有情。那佛陀呢，就是依着一切遍智呢，才能够转法轮的缘故呢，所以他具有无量最胜功德大宝生处。所以为了让这些有情呢，能够了解这个意思呢，而趣入三智的缘故呢，所以造了这个归敬颂。 ཨོ་དེ་རེད། ད་དཔེར་ན་རྗེ་བཙུན་བྱམས་པ་མགོན་པོ་གིས་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡོང་དུས། ད་མཁྱེན་པ་གསུམ་དེ་ཡོན་ཏན་ཞེ་པོ་རེད་ལབ་དུས། ད་མི་སུ་དང་སུ་ཡིན་ན་དེའི་གདུལ་བྱ་དེ་ཚོ་གིས་ཨོ་ད་མཁྱེན་པ་གསུམ་དེ་དཔེ་རྩ་ཆེན་པོ་དང་དེ་དངོས་གནས་ཐོབ་དགོས་ཀྱི་ཡོད་ས་རེད་བསམ་ནས་དེ་ལ་ཐོས་བསམ་འཇུག་གི་རེད་བ། ད་སྐྱེས་བུ་དམ་པ་རྗེ་བཙུན་བྱམས་པ་མགོན་པོ་གིས་བསྟོད་ཕྱག་མཛད། དེ་ལ་ཡོན་ཏན་བརྗོད། དེ་ལ་བསྔགས་པ་བརྗོད་ཡོང་དུས། ད་གཞན་དང་མི་འདྲ་བ་ཅིག་རེད་བསམ་ནས་ང་ཚོ་དེ་ལ་འཇུག་གི་རེད་བ། ཨོ་དེ་རེད། 所以呢，就是为什么说这个是他力的这个目的呢？也就是说，这些所化界这个有情呢，然后见到就是圣者慈氏呢，他对于三智呢去做礼敬的时候呢，那就比方说，连圣士呢，就是圣者慈氏呢，他都去对三智去做这个归敬，就比方说三智呢，它是非常的这个珍贵，所以呢，我一定要想办法呢，就是在心续当中呢，证得这个三智。那也为了证得三智呢，所以才会去对于这本论典呢来做闻思。 ཨོ་ད་དེ་རེད། ད་དེ་འདྲའི་གི་དོན་གྱི་འཇུག་པར་བྱ་བའི་ཆེད་དུ། རབ་ཏུ་དང་བ་སྐྱེ་བའི་ཆེད་དུ་ཟེར་དུས་མཁྱེན་པ་གསུམ་ལ་རབ་ཏུ་དང་བ། ཨོ་ད་དེ་ཡིས་སྐྱེ་བར་བྱ་བའི་ཆེད་དུ་ཟེར་དགོས་རེད། ཨ་ནི་ག་རེ་རེད་ཟེར་ན་རེ་ཞིག་དང་པོ་ཟེར། རེ་ཞིག་ཟེར་དུས་གནས་སྐབས་རིང་ཟེར་དགོས་རེད། ད་བསྟན་བཅོས་རྩོམ་པའི་བསྟན་བཅོས་དངོས་གཞི། བསྟན་བཅོས་ཀྱི་ལུས་པ་དགོངས་འགྲེལ་ལྔ། ད་དཔེར་ན་འདིའི་རྗེས་ལ་རྣམ་པ་མཆོད་བརྗོད་ཀྱི་རྗེས་ལ་ག་རེ་རྩོམ་པ་རེད་ཟེར་ན། ཨ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ལབ་པ་རེད་བ། འོ་ད་དེ་ཡིན་དུས་དེ་མ་ལབ་པའི་སྔོན་ལ་ཡང་ཨ་ནི་བསྟན་བཅོས་ཀྱི་དགོངས་འགྲེལ་ལྔ། མངོན་རྟོགས་རྒྱན་གྱི་དགོངས་འགྲེལ་ལྔ་མ་བཤད་པའི་སྔ་རོལ་དུ་གནས་སྐབས་རེ་ཞིག་དང་པོར་ཟེར་དུས་བསྟན་བཅོས་ཀྱི་ལུས་དངོས་མ་བཤད་པའི་གི་སྔོན་ལ་ཨ་ནི་རེ་ཞིག་དང་པོར། ཡུམ་ལ་ཟེར་དུས་ཡུམ་ཟེར་དུས་ཡུམ་མཁྱེན་པ་གསུམ་ལ་གོ་རྒྱུ་རེད། 等至། ཡུམ་མཁྱེན་པ་གསུམ་ལ། ཡོན་ཏན་ཇི་ལྟ་བ་བཞིན་དུ་བརྗོད་པ་ཟེར་དུས་ཡོན་ཏན་ཇི་ལྟ་བ་བཞིན་དུ་ཟེར་དུས་ནི། ཁ་སང་ལབ་པ་ནང་བཞིན་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་ཨ་ནི་ཡོན་ཏན་བརྗོད་སོང་ང་། འོ་ད་དེ་ཡོན་ཏན་ཇི་ལྟ་བ་བཞིན་དུ་བརྗོད་པ་སྔོན་དུ་འགྲོ་བ་ཟེར་དུས་ཡོན་ཏན་བརྗོད་པ་དེ་སྔོན་དུ་བཤད་ནས། ཡོན་ཏན་དེ་སྔོན་དུ་བཤད་ནས་ཨ་ནི་ཡུམ་མཁྱེན་པ་གསུམ་ལ་ཕྱག་འཚལ་བ་རེད། ཡོན་ཏན་སྔོན་དུ་འགྲོ་བ་ཟེར་ཡོན་ཏན་དེ་རྟེན་ཐབས་འབྲས་བུ་གསུམ། གཞི་ཤེས་ལ་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་མཆོད་པ་བརྗོད་པ། ལམ་ཤེས་ལ་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་མཆོད་པ་བརྗོད་པ། རྣམ་མཁྱེན་ལ་ཨ་ནི་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་མཆོད་པ་བརྗོད་པ་རེད་བ། ད་ཡོན་ཏན་སྔོན་དུ་བརྗོད་སོང་ང་། བརྗོད་ནས་ཨ་ནི་ཕྱག་འཚལ་བ་རེད། འོ་ད་དེ་རེད། 所以暂且首先呢，那这边呢就只知道说，就是为什么要造归敬颂呢？那它暂时的这个目的呢，就是首先就是如实去赞叹佛母呢所具的这个功德，因为前面讲到说，就是为了让其他的有情呢了解到佛母她的就是三智佛母无量的最胜功德大宝深处呢，那依着他的意思呢而趣入，所以让他们由此呢对于三智能够生起这个净信。所以一开始呢，就是首先就是在归敬颂的时候呢，如实赞叹佛母所具的这个功德。那我们之前就是为什么要先解释这个归敬颂，就是求疾声闻由遍智。那我们在解释的时候呢，就说他在归敬的时候呢，就是依着三智的所依，那还有三智的方便以及果位呢来做这个解释。所以就是由所依、方便还有果位呢来赞叹呢，就是三智佛母所具的这个功德。所以由是先行呢而做顶礼。 འོ་དེ་རེད། ད་རྩ་བ་ལ་སྦྱར་ཡོང་དུས་རེད་སོང་ཨ། འོ་ད་དེ་རེད། བྱས་ཙང་ད་ད་ལྟ་སྐབས་སུ་བབ་པ་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད། ཡུམ་མཁྱེན་པ་ད་དོན་ན་རྗེ་བཙུན་བྱམས་པ་མགོན་པོ་གིས་ཡུམ་མཁྱེན་པ་གསུམ་ལ་བསྟན་བཅོས་མངོན་རྟོགས་རྒྱན་གྱི་དབུ་ལ་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད། མཆོད་པ་བརྗོད་པའི་དགོས་པ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་རེད། རང་དོན་གྱི་དགོས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་དང་། དེ་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། འོ་རྗེ་བཙུན་བྱམས་པ་མགོན་པོ་གི་ཐུགས་རྒྱུད་ཀྱི་ཨ་ནི་ག་རེ་རེད་ཟེར་ན། སོ་སོར་རྟོག་པའི་དོན་དམ་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱིས་ཨ་ནི་ཡུམ་མཁྱེན་པ་གསུམ་ལ་རེད་བ། དང་བའི་དད་པ་དེ་ལེགས་ལྡན་ཨ་ནི་ངེས་ལེགས་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཟེར། འོ་ད་འདི་ཤེས་པར་བྱ་བར་ཟེར་དགོས་རེད་བ། དེའི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན། ད་དཔེར་ན་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པའི་ཆེད་དུ་རེད། གཅིག་བྱས། གཉིས་པ་དེ་ཨ་ནི་ག་རེ་རེད་ཟེར་ན། གཉིས་པ་དེ་ག་རེ་རེད་ཟེར་ན། རང་དོན་གྱི་དགོས་པ་དེ་རང་ཉིད་སྐྱེས་བུ་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པའི་ཆེད་དུ་རང་དོན་གྱི་དགོས་པ་རེད། འོ་ད་དང་པོ་འདི་གསུངས་དང་ལགས་སོ། ཨ་ནི་གཞན་དོན་དགོས་པ་དེ་ངས་རྗེས་ལ་བྱ། 那所以在这一段里面呢，最主要的内容呢，就讲到说，圣者慈氏呢，先起随顺诸圣士所行呢，那这边是自利的这个目的，自利的目的呢，就是为了显现呢，就是至尊慈氏呢，他和其他的这些圣士一样，就是在造论之前呢，都会先造这个归敬颂，所以一开始呢，就是先讲到这个自利的目的。འོ་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། ཡུམ་མཁྱེན་པ་གསུམ་ལ་དང་བའི་དད་པ་སྐྱེས་པའི་གདུལ་བྱ་གཞན་དག་ཡུམ་མཁྱེན་པ་གསུམ་གྱི་ཡོན་ཏན་བརྗོད་པ་ཡིན་ཙང་། ཡོན་ཏན་བརྗོད་ཡོང་དུས། ཡུམ་མཁྱེན་པ་གསུམ་གྱི་ཡོན་ཏན་བརྗོད་ཡོང་དུས། རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་ཨ་ནི་ཡོན་ཏན་བརྗོད་ཡོང་དུས། ཡོན་ཏན་བརྗོད་པ་ལ་བརྟེན་ནས་ཨ་ནི་གདུལ་བྱ་གཞན་དག་མཁྱེན་པ་གསུམ་ལ་དང་བའི་དད་པ་སྐྱེས་པ་དང་། ཡུམ་མཁྱེན་པ་གསུམ་ལ་འཇུག་པར་བྱ་བའི་ཆེད་དུ་རེད། 那他力的目的呢，就主要说就是去赞扬这个三智佛母的功德。那透过所依还有所依方便以及果位呢，去赞叹三智佛母的功德。那赞叹三智佛母功德呢，就是为了让其他的这个所化有情呢，能够对于三智佛母呢生起敬信，然后趣入三智。 འོ་དེ། ཡ། ད་时间འདི་ཡིན་ས་རེད། ད་འདི་རྗེས་མ་དེ་ལ་ངེད་ཀྱི་རྩ་བ་ཁོ་རང་ལ་ཚིག་འགྲེལ་གང་ཐུབ་ཐུབ་ཅིག་འགྲོ། ཨ་ནི་འདིའི་སྐབས་ཀྱི་གནད་འགག་རྡོག་རྡོག་དེ་ག་རེ་རེད་ཤག་ཨ་ནི་འདི་ནས་འགྲོ་རྒྱུ་བྱས། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་རྩ་བའི་གི་ཚིག་འགྲེལ་སྒང་ལ་འོ་ད་འདི་མར་འགྲོ་གི་ཡིན་ད། འོ་དེ་རེད། ད་ཡང་མང་པོ་ཅིག་གིས་ག་རེ་བསམ་གི་རེད་ཟེར་ན། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པ་ཟེར་དེ་ཚོ་གང་ག་མངོན་རྟོགས་རྒྱན་གྱི་ཚིག་རྐང་བཞི་པོ་འདི་གི་ཚིག་འགྲེལ་རེད་བསམ་གི་རེད། ཚིག་འགྲེལ་མ་རེད་ད། ཚིག་འགྲེལ་གཞི་ནས་འོན་ལ་འོང་རྒྱུ་རེད། གང་འདི་མངོན་རྟོགས་ཤོ་ལོ་ཀ་བཞི་པོ་འདི་གི་དགོས་པ་ག་རེ་རེད་ཟེར་ནས་བསྟན་གི་ཡོད་རེད། རེད་སོང་ཨ། འོ་དེ་རེད། 那就是今天呢，就是我们先讲到这边。那下一堂课呢，我们就开始就是来解释这个《现观庄严论》呢，它里面就是根本偈颂的这些内容。那在这里呢，就是有人会认为说，就是圣者十事呢，咸起随顺诸圣士所行故的这一段呢，是在讲述，就是是在解释这个求其声闻由遍知的这个内容，但不是，就是这一段呢，就是我们刚刚讲的，就是其实圣者十事的这一段，它最主要呢是在讲说，为什么圣者就是至尊慈氏呢，他要造归敬颂的目的。 འོ་དེ་རེད། ལགས་སོ། འོ་སྙན་གྲགས་ལགས་ཐུགས་རྗེ་ཆེ། ལགས་སོ། ད་ཨ་ནི་回向送了呢。 那我们将今天所有闻法的功德，回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向尊者，还有一切和我们具法缘的上师，以及一切持教的大善知识，都能够法体安康，长久住世，他们的心愿能够早日成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰里面，无论说是否为佛教徒，我们也都祈愿他们能够长寿无病，他们的所愿能够快速的成办，也祈愿一切的国土没有任何的战乱以及疾疫。总之，就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。 ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ། 如是了诸法，大横普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所说任何殊胜诸回向，我愿将此一切颂善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此觉顶环绕国土中，一切利益安乐根源处。观音自在灯金甲寿尊，莲足坚固直至三有尽。日心显密教法彻，善持为生顶上严。智慧礼藏事业圆，众生导师愿久住。希愿至尊上师吉长寿，净善事业广传十方界。显慧教法明灯十三地，消除有情黑暗常安住。总之愿令善逝皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任谁住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。 ཨོ་ཡ་ཆོས་སྙན་གྲགས་ལ་ཐུགས་རྗེ་ཆེ། 谢谢大家。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 谢谢大家。 谢谢仁波切。 感恩仁波切，慈悲教授。